དེ་རིང་གི་མཛད་རིམ་དེ་མར་ཅིག་ངོ་སྤྲོད་ཞུ་ཆོག་ཅིག་ཨ་ནི་ཐོག་མ་དེ་ལ་ཡ། ཨ་ནི་སེར་བྱེས་མཁས་སྙན་གྲྭ་ཚང་གི་ཡ་གྱལ་སེར་བྱེས་དབྱིན་བསྒྱུར་སྡེ་ཚན་གྱི་གོ་སྒྲིག་འོག་ཨ་ནི་ཕ་མཐའི་འཆད་ཁྲིད་ཀྱི་ཟབ་སྦྱོང་དེའི་ནང་ལ་ཡ་མཉམ་ཞུགས་གནང་མཁན་ཚང་མ་ལ་ཡ་འཚམས་འདྲི་ཨ་ནི་དགོངས་འདུ་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་དང་ཆབས་ཅིག་ཨ་ནི་མཛད་རིམ་ཟེར་དགོས་ན་ད་ཐོག་མ་ཨ་ནི་འདི་ལྟ་བུ་ཞིག་ཨ་ནི་ད་ཟབ་སྦྱོང་ཟེར་ན་འདྲ། ཨ་ནི་འཆད་ཁྲིད་འདི་ལྟ་བུ་ཞིག་གོ་སྒྲིག་ཞུ་དགོས་པའི་རྒྱུ་མཚན་རེད། ཨ་ནི་དགོས་པ་ཞིག་ཨ་ནི་ང་ཚོ་དབྱིན་བསྒྱུར་སྡེ་ཚན་གྱི་འགན་འཛིན་རྒན་བློ་བཟང་རྡོ་རྗེ་མཆོག་གིས་ཨ་ནི་ངོ་སྤྲོད་སྙིང་བསྡུས་སུ་སྐར་མ་གཉིས་སུ་གནང་ཨ་ནི་ཅིག་གནང་རོགས་གནང་ཞུ་གི་ཡོད། ལགས་སོ། ཨོ་ལགས་སོ། དེ་ནས་ད་དེ་རིང་ད་ལྟ་ང་ཚོ་དེ་རིང་འདི་ལ་ཆེད་དུ་གདན་འདྲེན་ཞུས་པའི་གི་ད་ལྟ་སེར་བྱེས་དགེ་བཤེས་ལྷ་རམས་པ་ནི་རྒན་རོང་པོ་བློ་བཟང་སྙན་གྲགས་ལགས་འདུག་སེ་ང་ཚོས་ཕ་མཐའི་ཟབ་སྦྱོང་གནང་མཁན་ཆེད་དུ་གདན་འདྲེན་ཞུས་པ་ཡིན། དེ་འདྲ་ཡིན་ཙང་ད་དེ་རིང་འདིར་ཟབ་སྦྱོང་འདི་ལ་མཉམ་ཞུགས་གནང་མཁན་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་གི་ད་སྐྱ་སེར་ཕོ་མོ་རེད། ད་ག་ནང་བཞིན་གྱི་ང་ཚོ་འདི་གྲྭ་ཚང་གི་ཁོངས་གཏོགས་ཀྱི་ད་དགེ་འདུན་པ་ཚང་མ་ལོ་ལ་ཐོག་མ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཞིག་ཡིན། ད་ང་ཚོ་ད་འདི་འདྲ་གི་ཕ་མཐའི་འཆད་ཁྲིད་དེ་འདི་འདྲ་གི་ད་གོ་སྒྲིག་ཞུ་དགོས་ཡ་གི་ཐོག་མ་དམིགས་ཡུལ་འདྲ་བོ་དེ་ག་རེ་ཡིན་ཟེར་ཞུས་པ་ཡིན་ན། ད་ང་ཚོ་ཚང་མ་གི་རེད། བོད་རིགས་ཡོད་དོ་ཅོག་ད་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་བྱ་ཆགས་བསྡད་རེད། འཕགས་པ་སྤྱན་རས་གཟིགས་དེ་ང་ཚོའི་ལྷ་སྐལ་དང་ཨ་ནི་ཡི་གེ་མ་ཎི་གྲུབ་པ་དེ་ང་ཚོའི་གི་ཆོས་སྐལ་དེ་འདྲ་ཅིག་ཆགས་བསྡད་དུས་ཨ་ནི་ཐུན་མོང་མ་ཡིན་པའི་ང་ཚོ་འཕགས་པ་སྤྱན་རས་གཟིགས་དང་འབྲེལ་བ་ཅིག་ཆགས་བསྡད་དུས། དེ་འཕགས་པ་སྤྱན་རས་གཟིགས་ཀྱི་གི་མ་ཎི་བགྲང་ཡ་ཡིན་ན་རེད། ད་ག་ནང་བཞིན་གྱི་ཕ་མཐའི་ཨ་ནི་དུས་རྒྱུན་དུ་ནས་ཅིག་ཞལ་འདོན་བྱེད་བསྡད་མཁན་མང་པོ་ཅིག་ཡོད་པ་སོང་ཙང་དེ་ཚོ་རིགས་ལ་ཡང་ཅིག་ཕ་མཐའ་དེ་གི་དོན་དག་ཅིག་གོ་བ་ལེན་པ་ཡིན་ན་ཨ་ནི་ཡང་དེའི་ཚོད་ཟེར་གྱི་ཅིག་ཡང་ག་རེ་ཟེར་དགོས་རེད། ཅིག་སོ་སོ་ལ་ཡང་དེ་དད་པ་གཡོ་དུ་མེད་པ་འཁྲུངས་ཡས་ཅིག་དང་ཨ་ནི་དེའི་ཐོག་ནས་གོ་བ་འདྲ་ཅིག་ཡོང་པ་ཡིན་ན་ཁོ་དེ་ལ་དེའི་ཚོད་ཟེར་གྱི་ད་རྟོགས་པ་འཕེལ་ཡག་ཡིན་ན་ཡང་མྱུར་ཚད་མགྱོགས་པ་ཅིག་ཡོང་གི་ཡོད་པ་དེ་ཆགས་བསྡད་ཡོད་རེད་བ། བྱས་ཙང་དེ་འདྲ་བྱེད་དུས་ལ་ཅིག་ད་ལྟ་ཕ་མཐའི་ཞལ་འདོན་བྱེད་མཁན་རེད། ཨ་ནི་ལྷག་པར་དུ་ང་ཚོ་དེ་གདན་ས་ཁག་རེད། སྔས་མ་ཡིན་ན་དགེ་ལུགས་རྒྱུགས་སྤྲོད་ནང་ལ་འདུག་བྱས་ནས་ཕ་མཐའི་ཨ་ནི་རྒྱུགས་སྤྲོད་བཏང་ཡ་ཅིག་ཡོད་བསྡད་པ་རེད་བ། དེ་ནས་དེང་སང་ཡིན་ན་ད་དེ་འདྲ་གདན་ས་ཁག་ལ་ཨ་ནི་ད་ལྟ་ཕ་མཐའ་དེ་རྒྱུགས་སྤྲོད་ཡོད་བསྡད་པ་སོང་ཙང་རྒྱུགས་སྤྲོད་བཏང་མཁན་དེ་ཚོ་ཚང་མ་ལ་ཕན་ཐོགས་ཡོད་ས་རེད་དྲན་བྱས་ང་ཚོ་དེ་འདྲ་བྱས་ནས་གོ་སྒྲིག་ཞུས་པ་ཡིན། ཨ་ནི་དམིགས་བསལ་ད་ལྟ་རྒན་ད་འདི་འདྲ་ཅིག་ཞུ་དགོས་ཡ་རྒྱུ་མཚན་ནི་ང་ཚོ་ཡ་ད་ལྟ་ཟླ་བ་གཅིག་གང་ཙམ་ང་ཚོ་རྒན་ལགས་ལ་ཡ་གསོལ་འདེབས་ཞུས་པ་ཡིན། ད་འདི་འདྲ་ཅིག་འཆད་ཁྲིད་གནང་རོགས་བྱེད་ཟེར་གསོལ་འདེབས་ཞུས་ཡིན། ཨ་ནི་རྒན་ལགས་ད་དཔེ་ད་ཡི་གེ་ཕྱག་ལས་མང་པོ་ཞེ་པོ་ཅིག་ཡོད་ཙང་ཨ་ནི་ད་ང་ཚོ་ད་ལྟ་བར་དུ་ཨ་ནི་མ་གཏོགས་ད་དུས་ཚོད་དུས་ཁོམ་འདྲ་བོ་ཅིག་དེ་འདྲའི་རྒན་ལྕོགས་ཡོད་མ་རེད། གང་ལྟར་རྒན་གྱིས་འདི་འདྲ་ཅིག་དུས་ཚོད་འདི་འདྲ་ཅིག་གནང་བ་དེར་ཐོག་མ་ཨ་ནི་རྒན་ལགས་ཐུགས་རྗེ་ཆེ་ཟེར་དེ་འདྲ་ཅིག་ཞུ་ཡ་ཅིག་ཡིན། ད་རྒན་ལགས་ལ་ད་ལྟ་ལ་དམིགས་བསལ་ང་ཚོ་ཞུ་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ཟེར་ན། ད་རྒན་ལགས་ཀྱིས་སྔས་མ་ཨ་ནི་ཕ་མཐའ་གི་འགྲེལ་བ་ཅིག་ལྗགས་རྩོམ་གནང་། ཨ་ནི་དེ་འདྲ་ཡིན་ཙང་དེའི་ཐོག་ནས་མ་ད་འཆད་ཁྲིད་གནང་བ་ཡིན་ན་རྒན་ལགས་ཡང་ཨ་ནི་རྒྱུས་མངའ་ཆེན་པོ་ཅིག་ཡོད་རེད། ང་ཚོ་ལ་ཡང་ཨ་ནི་ཅིག་མང་པོ་ཞེ་པོ་ཅིག་ལ་ཕན་ཐོགས་ཆེན་པོ་ཅིག་ཡོང་ས་རེད་དྲན་སོང་། ད་སྔས་མ་རྒན་གྱིས་འཆད་ཁྲིད་གནང་རྒྱུ་དེ་ཕལ་ཆེར་སྒྲ་འཇུག་ཡོད་ན་མ་གཏོགས་ད་དེབ་རང་ག་ལ་མ་གཏོགས་ཁོ་བརྙན་དེ་འདྲ་བརྙན་འཇུག་དེ་འདྲ་བྱས་གནང་མི་འདུག་ག། བྱས་ཙང་ད་ང་ཚོས་ཁོ་དུས་རབས་ཀྱི་འགྲོ་སྟངས་དང་མཐུན་པ་ཟེར་ན་མི་འདུག་དུས་རབས་ཀྱི་འཕྲུལ་ཆས་དེ་ཚོ་ཚང་མ་བེད་སྤྱོད་བཏང་བྱས། ཨ་ནི་ཅིག་ཁོ་དེབ་གཅིག་པོ་དེབ་ཀློག་ཐུབ་མཁན་དེ་ཚོས་དེབ་ཀློག་ཡ་ཡོད་རྒྱུ་དང་། ཨ་ནི་སྒྲ་ཉན་ཐུབ་མཁན་དེ་ཚོ་གིས་སྒྲ་འཇུག་བྱས་ནས་སྒྲ་ཉན་ཡ་ཡོད་རྒྱུ་ཅིག་དང་། ཡང་དེ་མ་ཡིན་པའི་ཡང་ཅིག་བརྙན་ནང་ལ་ཐད་ཀར་ཐད་ཀར་ཅིག་གཟིགས་བྱས་གསན་གཟིགས་གནང་བྱས། ཡང་ཁ་ཤས་ཁ་ཤས་ཨ་ནི་མང་པོ་ཞེ་པོ་ཅིག་ལ་ཁོ་དེ་ཚོད་ཅིག་གི་ཨ་ནི་སློབ་སྦྱོང་དེ་གི་འཕྲུལ་ཆས་རིགས་དེ་ཚོ་བེད་སྤྱོད་བཏང་བྱས་ཡང་སློབ་སྦྱོང་དེ་སྟབས་བདེ་པོ་ངང་ནས་སྦྱང་ཡ་ཅིག་ཡོང་གི་རེད་བ། བྱས་ཙང་དེ་འདྲའི་གི་ཐོག་ནས་གི་ད་མཐུན་རྐྱེན་འདྲ་བོ་ཅིག་བསྐྲུན་ཡ་གི་ཆེད་དུ་ང་ཚོས་ཡང་བསྐྱར་རྒན་ལགས་ལ་འདུག་བྱས་ནས་གསོལ་འདེབས་ཞུས་བྱས་དེ་འདྲ་ཅིག་གོ་སྒྲིག་ཞུས་པ་ཡིན་ཟེར་ཞུ་ཡ་ཡིན། ཨ་ནི་ད་དེ་རིང་ནས་བཟུང་སྟེ་ང་ཚོ་ཉི་མ་དྲུག་རིང་ལ་ཡོད་རེད། ཨ་ནི་ད་ལྟ་ཁ་སང་དྲ་ཚིགས་དེ་བཏང་པ་དེ་ད་ག་རང་རེད་ཟེར་ཞུ་ཡ་ཡིན། ཨ་ནི་དགོང་དྲོ་ཆུ་ཚོད་8པ་ནས་ཨ་ནི་9པ་བར་དུ་རེད། བརྒྱད་ནས་ལ་སྐར་མ་45ཙམ་རིང་རྒན་ལགས་ཀྱིས་འཆད་ཁྲིད་གནང་། དེ་ནས་སྐར་མ་15ཙམ་རིང་ཨ་ནི་དྲི་བ་དྲིས་ལན་གྱི་གོ་སྐབས་ཡོད་རེད་ཟེར་ཞུ་ཡ་ཡིན། དེ་རྣམ་པ་ཚོས་དྲ་ཚིགས་དེ་ཚོ་བཏང་པ་དེ་ཚོ་ཨ་ནི་ཉི་མ་དྲུག་གི་རིང་ལ་འདུག་བྱས་ནས་དྲ་ཚིགས་དེ་ཚོ་ཨ་ནི་རང་འཇགས་རེད། དྲ་ཚིགས་དེ་ཚོ་རྣམ་པ་ཚོས་འདུག་བྱས་ནས་དྲ་ཚིགས་དེ་ཚོ་ཉར་ཚགས་གནང་རོགས་གྱིས་ཟེར། འོ་དེ་འདྲ་ཅིག་ཞུ་ཡ་ཡིན། དེ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། བཀའ་དྲིན་ཆེ། ལགས་སེ། བཀའ་དྲིན་ཆེ། ཨ་ནི་མཛད་རིམ་གསུམ་པ་འདྲ་བོ་དེ་ཨ་ནི་འཆད་པ་པོའི་ཨ་ནི་ ཟབ་སྦྱོང་གི་འགྲོ་ལུགས་དང་བསྟུན་བྱས་ཨ་ནི་དུ་ངོ་སྤྲོད་སྙིང་བསྡུས་རྣམ་པ་ཚོས་མཁྱེན་རྟོགས་ཡོད་པ་རྩ་བའི་མ་ཤེས་པ་དང་མ་ཤེས་པ་ཡོད་མ་རེད། དེ་ལས་ཨ་ནི་མི་གསོལ་འདེབས་ཀྱི་ཆེད་དུ་མ་ཅིག་ཞུ་ཆོག་ཅིག་ཨ་ནི་དགེ་བཤེས་ལྷ་རམས་པ་རོང་པོ་ཨ་ནི་རྒན་བློ་བཟང་སྙན་གྲགས་མཆོག་ནི་སྤྱི་ལོ་1970་ལོ་ལ་ཡ་མདོ་སྨད་ཨ་ནི་ལྕེ་ཚང་ཚོ་ལ་ཡ་གི་གྲོང་ཁྱེར། སྤྱི་ལོ་1997་ལོ་ལ་ཡ་རེབ་གོང་ཨ་ནི་རོང་པོ་དགོན་ཆེན་དུ་ཡ་གཞུང་ལུགས་རབ་འབྱམས་པའི་གི་དམ་བཅའ་ཐོན་བྱས། ཨ་ནི་སྤྱི་ལོ་2000་ཨ་ནི་ཟླ་བ་7་པར་ཨ་ནི་བཙན་བྱོལ་དུ་ཕེབས་བྱས། ཨ་ནི་སྤྱི་ལོ་2001་ལོ་ལ་ཡ་༸གོང་ས་ཐམས་ཅད་མཁྱེན་པ་མཆོག་གིས་ཨ་ནི་སྐབས་13་པའི་སྤྱི་འཐུས་ཐད་ཀར་ཨ་ནི་བསྐོ་བཞག་གནང་བ་བྱས། ལོ་དེའི་ཟླ་བ་5་པ་ལ་ཡ་ཨ་ནི་དུ་ཨ་ནི་སེར་བྱེས་མཁས་སྙན་གྲྭ་ཚང་དུ་ཡ་འགྲུལ་བཞུད་གནང་བྱས། ཨ་ནི་སྤྱི་ལོ་2006་ལོ་ནས་ཨ་ནི་དགེ་ལུགས་རྒྱུགས་སྤྲོད་ཆེན་པོ་ལ་ཡ་དུ་ཕེབས་བྱས། ཨ་ནི་སྤྱི་ལོ་2011་ལོ་ལ་ཨ་ནི་སྐབས་15་པའི་ཨ་ནི་དགེ་ལུགས་པའི་སྤྱི་འཐུས་ཀྱི་ཨ་ནི་ལས་འཁུར་ལོ་5་ཞུས་བྱས། ཨ་ནི་སྤྱི་ལོ་2011་ལོ་ལ་ཨ་ནི་དགེ་བཤེས་ལྷ་རམས་པའི་དམ་བཅའ་ཐོན། ཨ་ནི་སྤྱི་ལོ་2013་ལོ་ལ་ཡ་དུ་ཨ་ནི་སྨད་རྒྱུད་གྲྭ་ཚང་དུ་ཡ་གསུང་ངག་ལ་ཨ་ནི་འཆད་ཉན་གནང་བར་ཕེབས། ཨ་ནི་ད་ག་ནང་བཞིན་ཨ་ནི་སྔགས་རམས་པའི་གི་ཨ་ནི་ལག་ཁྱེར་ཐོབ། དེ་ནས་ཨ་ནི་བོད་ནང་རེད། ཨ་ནི་རོང་པོ་དགོན་ཆེན། ཨ་ནི་རྒྱ་གར་ནང་རེད། ཨ་ནི་རང་རེའི་གྲྭ་ཚང་དང་ཨ་ནི་ཁང་ཚན། དེ་བཞིན་གྱི་ཨ་ནི་མཐོ་སློབ་ཁག་དུ་མར་གྱི་ཨ་ནི་སྐུལ་མ་གནང་བ་ནང་བཞིན་བྱས་རྗེས་ཨ་ནི་རྒན་ཁོང་གིས་ཨ་ནི་འཆད་ཁྲིད་རེད། ཟབ་སྦྱོང་ཨ་ནི་དེ་ནི་གང་དག་ཞིག་ལ་ཡང་མང་དག་ཞིག་ཏུ་ཨ་ནི་གནང་བ་བྱས། མ་ཟད་པའི་ཨ་ནི་མཁས་པའི་བགྲོ་གླེང་མང་དག་ཅིག་ལ་ཡང་དུ་མཉམ་ཞུགས་གནང་འདུག་ཨ་ནི་བོད་ནང་རེད། རྒྱ་གར་ནང་དེ་ནི་བོད་ཕྱི་ནང་གཉིས་སུ་ལ་ཡ་གསུང་རྩོམ་འདྲ་བོ་ཆ་བཞག་ན་དེབ་13་ཙམ་ཞིག་ཨ་ནི་དུ་ཨ་ནི་པར་སྐྲུན་གནང་ཟིན་པ་དེ་འདྲ་ཆགས་བསྡད་འདུག་ཨ་ནི་ད་ལྟའི་ཆ་ལ་ཡ་ཨ་ནི་ག་ས་ཏཱ་ལའི་བླ་མའི་མཐོ་སློབ་བརྒྱུད་བྱས་ཨ་ནི་སྦེང་ལོར་གཙུག་ལག་སློབ་ཁང་དུ་ཡང་ལྟ་གྲུབ་རིག་པའི་གི་ཐོག་ལ་ཡང་འབུམ་རམས་པའི་གི་དུ་ཉམས་ཞིབ་འགྲོ་བཞིན་པ་བྱས། ཨ་ནི་ལས་གནས་འདྲ་བོ་ཆ་བཞག་ན་རྒྱལ་བ་རིན་པོ་ཆེ་མཆོག་གིས་ཨ་ནི་གསུང་འབུམ་ཨ་ནི་ག་རེ་ཟེར་དགོས་རེད་ད། གསུང་འབུམ་གྱི་ཞུ་སྒྲིག་གི་ལས་ཁུངས་ནང་ལ་དུ་ཨ་ནི་ཞབས་ཕྱི་ཞུ་དང་ཨ་ནི་ཞུ་མི་གི་དེ་འདྲ་ཞིག་ཆགས་བསྡད་འདུག་བྱས་ཙང་ཨ་ནི་ག་རེ་ཟེར་ད་ནི་འཆད་ཁྲིད་བྱེད་པ་པོའི་གི་ངོ་སྤྲོད་ཟེར་དགོས་ན་ད་དེ་འདྲའི་སྙིང་བསྡུས་ཤིག་རྣམ་པ་ཚོས་མཁྱེན་རྟོགས་ཡོད་པ་ཅིག་ཞུ་ཡི་ཡིན། ཨ་ནི་ད་མཛད་རིམ་དངོས་གཞི་འདྲ་བ་དེ་ཨ་ནི་རྒན་མཆོག་གིས་གོང་དུ་འགན་འཛིན་ལགས་ཀྱིས་བཀའ་གནང་བ་ནང་བཞིན་བྱས་ཨ་ནི་སྐར་མ་15་45་རིང་ལ་དུ་ཨ་ནི་རྒན་མཆོག་གིས་དུ་ཨ་ནི་འཆད་ཁྲིད་གནང་གི་རེད། བྱས་ཙང་ཨ་ནི་སྐར་མ་15་རིང་ལ་ཨ་ནི་དུ་ཨ་ནི་དྲི་བ་དྲིས་ལན་གནང་ཡག་གི་དུས་ཚོད་དེ་འདྲ་ཞིག་ཡོད། ཨ་ནི་ག་རེ་ཡོད་ན་ཨ་ནི་དྲི་བ་གང་མང་དག་ཞིག་ང་ཚོ་ལས་ཐོན་ཡག་གི་འབད་རྩོལ་གནང་གི་ཡིན། གལ་ཏེ་ཨ་ནི་ད་ལྟ་དེ་དུས་ཚོད་དེ་ལ་མ་བྱུང་བ་ཡིན་ན་ཨ་ནི་བློ་མཐུན་གཞི་མ་ལ་དུ་ཨ་ནི་ཕུལ་ཐུབ་ཡག་གི་ཨ་ནི་འབད་རྩོལ་དང་དུ་ཞུ་གི་ཡིན། ལགས་སོ། ཨ་ནི་རྒན་མཆོག་གིས་ཨ་ནི་འཆད་ཁྲིད་དེ་དབུ་འཛུགས་གནང་རོགས་གནང་ཞུ་ཡིན། ལགས་སོ། བཀའ་དྲིན་ཆེ། ལགས་སོ། ཨ་ནི་ད་ད་རིང་འདི་གྲྭ་ཚང་རིན་པོ་ཆེ་དབྱིན་ཇིའི་སྡེ་ཚན་གྱི་འགན་འཛིན་དང་རྒྱུན་ལས་རྣམ་པ་ལྷན་རྒྱས་གཙོས་པའི་ད་གསན་མཁན་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་དམིགས་བསལ་གྱི་དབྱིན་ཇིའི་སྡེ་ཚན་གྱི་འདི་འདྲ་ཅིག་གོ་སྒྲིག་གནང་བྱས་ནས་གནང་བ་དེ་ལ་ད་ཐུགས་རྗེ་ཆེ་དེ་ཞུ་ཡ་ཡིན། ད་འཆད་ཁྲིད་བྱེད་ཡ་གི་གཞི་རྐང་དེ་འཕགས་བསྟོད། ཡོངས་གྲགས་ཀྱི་ད་འཕགས་བསྟོད་ཟེར་ཡ་དེ་རེད། ད་འཕགས་བསྟོད་དེ་རྒྱལ་མཆོག་སྐལ་བཟང་རྒྱ་མཚོ་གི་གསུང་གི་ནང་ལོགས་ནས་ད་ཡོངས་སུ་གྲགས་པ་ཅིག་དང་། ཡང་བོད་གངས་ཅན་སྤྱི་ཡོངས་ལ་འབྲེལ་ཆེ་བའི་ད་ཞལ་འདོན་གྱི་གཞུང་གྲགས་ཅན་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་ད་དེའི་མ་ནས་འཆད་ཁྲིད་བྱེད་དུས་སྐབས་ལ། སྤྱིར་བཏང་ངས་དེའི་འགྲེལ་བ་བྲིས་པ་དེའི་ནང་ལོགས་ལ་ད་ས་བཅད་ཅིག་མང་པོ་ཞིག་ཡོད་རེད། ད་དེའི་ནང་ནས་ཉི་མ་6་མ་གཏོགས་མེད་ཙང་། དེ་སེ་བསྡུས་བསྡུས་བྱས་ནས་ཅིག་ཞུས་པ་ཡིན་ན་ཁྱད་པར་མེད་ན་བསམ་བསམ་འདྲ་བོ་ཅིག་དྲན་གྱི་འདུག་དེ་ཡིན་དུས་ས་བཅད་འདྲ་བོ་བྱས་པ་ཡིན་ན། ད་འཕགས་བསྟོད་དེ་ཤོ་ལོ་ཀ་27་ཅིག་ཡོད་རེད། ཤོ་ལོ་ཀ་27་བྱས། ཤོ་ལོ་ཀ་27་གྱི་དོན་དག་དེ་མར་ཕྱེ་ཡོང་དུས། ད་ངའི་ས་བཅད་དེ་ག་ཚད་ཅིག་ཡོད་རེད་ཟེར་ན། སྤྱི་ཡོངས་ཀྱི་ས་བཅད་དེ། གང་གིས་བསྟོད་པ་བསྟོད་མཁན་གྱི་ཁྱད་པར། གང་ལ་བསྟོད་པ་སྤྱན་རས་གཟིགས་ཀྱི་ཁྱད་པར། ཚུལ་ཇི་ལྟར་དུ་བསྟོད་པ། བསྟོད་ནས་གསོལ་བ་བཏབ་པའི་ཁྱད་པར། བརྩམས་པས་གཞན་ལ་ཕན་ཐོགས་པར་སྨོན་པ་ཟེར་གྱི། ད་དོན་ཚན་དུ་བྱས་ཡོད་རེད། ད་དེ་ཡིན་དུས། བསྟོད་པ་གྲགས་ཅན་འདི། མར་ཕྱེ་ཡོང་དུས་ད་དོན་ཚན་ད་ལྟ་ཡི་གེའི་ཐོག་ལ་ཤར་བསྡད་པའི། གང་གིས་བསྟོད་པ་རྩོམ་མཁན་གྱི་ཁྱད་པར། ཨ་ནི་གང་ལ་བསྟོད་པ་སྤྱན་རས་གཟིགས་ཀྱི་ཁྱད་པར། ཚུལ་ཇི་ལྟར་དུ་བསྟོད་པ། བསྟོད་ནས་གསོལ་བ་འདེབས་པའི་ཁྱད་པར། བརྩམས་པས་གཞན་ལ་ཕན་ཐོགས་པར་སྨོན་པ་ཟེར་ས་བཅད་ལྔ་བོ་དེའི་ནང་ལ་ཨ་ནི་ཤོ་ལོ་ཀ་27གྱི་དོན་དག་དེ་ཆ་ཚང་ཅིག་གྲུབ་ཐུབ་པ་བྱེད་ཀྱི་ཡོད་རེད། ད་དེ་ཡིན་དུས་སྐབས་ལ་གང་གིས་བསྟོད་པ་རྩོམ་མཁན་གྱི་ཁྱད་པར་ཟེར་དུས་སྐབས་ལ། རྩོམ་མཁན་གྱི་ཁྱད་པར་དེ་ལ་ང་ཚོས་དོན་དག་གཉིས་ཅིག་ཡོད་རེད། དོན་དག་དང་པོ་དེ། ཐོག་མར་ཕྱིའི་རྒྱལ་བ་རྒྱལ་དབང་དྲུག་པ་ཚངས་དབྱངས་རྒྱ་མཚོ་གི་སྐུ་ཚེ་སྨད་ཀྱི་ལོ་རྒྱུས། གཉིས་པ་དེ་ངེས་དོན་ཁོང་གི་མ་འདས་ཡང་སྲིད་རྒྱལ་མཆོག་སྐལ་བཟང་རྒྱ་མཚོ་གི་རྣམ་པར་ཐར་བ་ཟེར་གྱི་ད་འདུག་སེ་ཡོད་རེད། དེ་ཡིན་དུས་ད་དང་པོ་དེ་ཞུ་མི་དགོས་པ་ཅིག་བྱུང་ན་བསམ་གྱི་འདུག་ད་དངོས་གནས་བྱས་པ་ཡིན་ན། ད་ལྟ་འཕགས་བསྟོད་དེ་རྩོམ་དགོས་པའི་རྒྱུ་མཚན་གྱི་རྒྱབ་ལྗོངས་ཀྱི་ཐོག་ལ། རྒྱལ་དབང་དྲུག་པ་ཚངས་དབྱངས་རྒྱ་མཚོ་གི་སྐུ་ཚེའི་ལོ་རྒྱུས་དེ་ངེས་ཅན་དུ་ཤེས་དགོས་པའི་བཟོ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་དེ། ད་དུས་ཚོད་ཐུང་ཐུང་བྱས་དེ་ཡིན་དུས་དེ་བཤད་མ་དགོས་པ་བྱས། ད་མར་དོན་ཚན་གཉིས་པ་དེའི་ཐོག་ནས་བཤད་པ་ཡིན་ན། ད་དོན་ཚན་དང་པོ་དང་དེ་ཚོ་གི་སྐོར་དེ་ངའི་འགྲེལ་བ་དེའི་ཐོག་ལ་དེ། ད་ལྟ་ཁྲིད་དེབ་དེ་ཕལ་ཆེར་གཅིག་བྱས་ན་དགོས་མཁོ་ཡོད་མཁན་དེ་ཚོ་ལ་མར་བཀྲམ་གནང་གི་ཡོད་ཀྱི་རེད་བསམ་གྱི་འདུག་བཀྲམ་པ་ཡིན་ན་དེའི་ཐོག་ནས་གཟིགས་པ་ཡིན་ན་མཁྱེན་གནང་གི་རེད་བསམ་གི། སྤྱིར་བཏང་ད་འཕགས་བསྟོད་འདིའི་ཐོག་ལ། འཕགས་བསྟོད་དེ་རྒྱལ་དབང་བདུན་པ་གི་གསུང་རྩོམ་པོད་བདུན་གྱི་ནང་ལོགས་ནས་གལ་ཆེ་ཆེ་དེ་ད་དབང་དོན་དེ་ཉིད་ཡང་གསལ་བྱས། ད་དེ་ནང་བཞིན་གྱི་ད་མདོ་སྔགས་ཀྱི་བསྟན་བཅོས་མང་པོ་བྲིས་ཡོད་རེད། དེའི་ནང་ནས་ད་འཕགས་བསྟོད་དེ་ད་གཞུང་ཚན་ཉུང་ཉུང་གང་ཞིག་ལ་དེ་ལོ་རྒྱུས་ཀྱི་རྒྱབ་ལྗོངས་ཧ་ཅང་མཐུག་པོ་ཡོད་བསྡད་པ་བྱས། གཞུང་ལུགས་ཀྱི་རྒྱབ་ལྗོངས་ཡང་ཧ་ཅང་མཐུག་པོ་ཡོད་བསྡད་པ་ཅིག་རེད། དེ་ཡིན་དུས་སྐབས་ལ་ང་ཚོས་ལོ་རྒྱུས་ཀྱི་རྒྱབ་ལྗོངས་དེ་མ་ཤེས་པ་ཡིན་ན། ཁོ་བསྟོད་རྩོམ་ཁོ་རང་གི་བཀའ་རྩོམ་ཁོ་རང་གི་ཅིག་ག་རེ་ཟེར་དགོས་རེད་ད། སྤྱི་སྒྲོམ་གྱི་ནང་དོན་དང་ཨ་ནི་ཚིགས་བཅད་རེ་རེ་གི་དོན་དག་ཡང་ཅིག་རྩོམ་དགོས་ཡ་གི་དམིགས་ཡུལ་དང་དགེ་བ་དེ་ཚོ་ཚང་མ་ཡང་ཏག་ཏག་ཤེས་མ་ཐུབ་ཡ་ཅིག་གི་དཀའ་ངལ་དེ་ཡོང་གི་ཡོད་རེད་བ། དེ་ཡིན་ཙང་ད་ད་རེས་ང་ཚོ་འཕགས་བསྟོད་དེ་མར་ཁྱེར་ཡོང་དུས་སྐབས་ལ། འདི་གི་ཨ་ནི་ཅིག་རྒྱབ་ལྗོངས་ཀྱི་ད་ཅིག་ག་རེ་ཟེར་དགོས་ནི་ད་ལོ་རྒྱུས་ཀྱི་རང་བཞིན་དང་ལྟ་གྲུབ་ཀྱི་རང་བཞིན་དང་གཞུང་ལུགས་ཀྱི་གནས་བབ་དེ་ཚོ་ཚང་མ་ཆ་ཚང་ཅིག་རྒྱབ་ལོགས་ནས་འགྲེལ་བཤད་བརྒྱབ་བྱས་ཨ་ནི་འདུག་སེ་འགྲོ་ཡ་གི་འབད་རྩོལ་དེ་ཅིག་ཡིན། དེ་ཡིན་དུས་ད་རྩོམ་མཁན་གྱི་ཁྱད་པར་དེ་བཤད་དགོས་ཡ་དེ་སྤྱིར་བཏང་གི་སྔོན་མ་ནཱ་ལེནྡྲ་མཁས་པ་གི་ཅིག་བསྟན་བཅོས་མར་བྲིས་སྟངས་ཀྱི་ཁྱད་པར་ཅིག་ཡོང་གི་རེད། ཊི་ཀ་མ་ལ་ཤཱི་ལ་གི་ད་བསྟན་བཅོས་བྲིས་སྟངས་ཀྱི་ཁྱད་པར་ཅིག་དང་འཆད་སྟངས་ཀྱི་ཁྱད་པར་ཅིག་ཡོང་གི་རེད། ཊི་ཀ་མ་ལ་ཤཱི་ལ་གི་བསྟན་བཅོས་མར་འཆད་ཡོང་དུས་བསྟན་བཅོས་དེ་ལ་ཡིད་ཆེས་སྐྱེ་ཡ་གི་ཆེད་དུ་བསྟན་བཅོས་རྩོམ་མཁན་གྱི་ཁྱད་པར་དེ་འབུར་དུ་ཐོན་ནས་རྒྱག་གི་ཡོད་རེད། དེ་ཡིན་ཙང་ལམ་རིམ་ཆེན་མོ་དང་དེ་ཚོ་གི་ནང་ལོགས་ལ། མཛད་པ་པོ་ཆེ་བ་བསྟན་པ། འདུག་སེ་མགོ་ལ་ཡོང་དགོས་རེད། ད་རྩོམ་མཁན་གྱི་ཁྱད་པར་དེ་མགོ་ནས་ངོ་སྤྲོད་ཅིག་བྱེད་ཀྱི་ཡོད་རེད། དེ་ཡིན་དུས་ད་རྩོམ་མཁན་དེ་རྒྱལ་མཆོག་སྐལ་བཟང་རྒྱ་མཚོ། ད་རྒྱལ་མཆོག་སྐལ་བཟང་རྒྱ་མཚོ་དེ་རྒྱལ་བ་སྐུ་ཕྲེང་ན་རིམ་གྱི་ནང་ལོགས་ནས་འགག་མ་སོང་ཨ། ཤོག་འགག་མ་སོང་གི་ལ། ཨོ་ཡ་ཡ་ལགས་སོ། རྒྱལ་མཆོག་སྐལ་བཟང་རྒྱ་མཚོ་འདི་རྒྱལ་བ་སྐུ་ཕྲེང་ན་རིམ་གྱི་ནང་ཡང་ཧ་ཅང་གི་ཅིག་དམིགས་བསལ་ཅན་ཅིག་ང་ཚོ་ལོ་རྒྱུས་ཡང་དམིགས་བསལ་ཡོད་བསྡད་རྒྱུ་ཅིག་སྐབས་ཐོག་དེ་གི་དུས་ཚོད་དེ་ཡང་དུས་ཚོད་ཅིག་ཧ་ཅང་གི་དཀའ་རྙོག་ཅན་གྱི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་གྱིས་རྒྱལ་མཆོག་སྐལ་བཟང་རྒྱ་མཚོ་གི་ཁོ་གསུང་རྩོམ་ཁག་དེ་ཚོ་མར་ལྟ་འོང་ན་ཡང་ཅིག་མི་རྟག་པའི་ད་མགུར་ལ་སོགས་པ་དང་། དེ་ནང་བཞིན་གྱི་ད་ལྟ་འཕགས་མཆོག་སྤྱན་རས་གཟིགས་ལ་བསྟོད་ཅིང་གསོལ་བ་འདེབས་པའི་ཁྱད་པར་ལ་སོགས་པ་འདི་འདྲའི་ལྟ་ཡོང་དུས་སྐབས་ལ་ཅིག་སེམས་སྐྱོ་བའི་གནས་ཚུལ་མང་པོ་ཅིག་ཡོད་རེད། དངོས་གནས་བྱས་པ་ཡིན་ན་རྒྱལ་བ་སྐུ་ཕྲེང་ན་རིམ་ཁོང་རྣམ་པ་ཚོ་པོ་ཏ་ལ་གི་ཨ་ནི་ཁྲི་ལ་བཞུགས་ཡོད་རེད། ཨ་ནི་ཅིག་ཁོ་ཕར་ཕྱི་ལོགས་ནས་ལྟ་བ་ཡིན་ན་ཧ་ཅང་གི་ད་ཅིག་ག་རེ་ཟེར་དགོས་ནི་ད་གཞི་རྒྱ་ཆེན་པོ་དང་དེ་འདྲའི་བཞུགས་ཡོད་རེད་དེ། དངོས་ཡོད་གནས་སྟངས་ཀྱི་ཐོག་ནས་བོད་སྤྱི་གི་གནས་ཚུལ་སྐྱོ་བོ་དེའི་དབང་གིས་སྐབས་སྐབས་རེ་ལ་ཅིག་སྐྱོ་བའི་མགུར་བཞེངས་ཡ་ལ་སོགས་པ། ཨ་ནི་ཅིག་ལྷ་དང་བླ་མ་ལ་གསོལ་བ་བཏབ་བྱས་ཨ་ནི་ཅིག་ད་བོད་གངས་ཅན་སྤྱི་དང་ཁྱད་པར་དུ་བསྟན་སྲིད་ཀྱི་བདེ་ཐབས་ཀྱི་ཆེད་དུ་ཡང་གསོལ་འདེབས་དམིགས་བསལ་ཅན་གནང་ཡ་ལ་སོགས་པ་དེ་འདྲའི་གནས་ཚུལ་དེ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་འདིའི་ནང་ནས་རྒྱལ་མཆོག་སྐལ་བཟང་རྒྱ་མཚོ་དང་ཨ་ནི་གང་ལ་ལྟོས་ས་གི་འཕགས་པ་ལོ་ཀེ་ཤྭ་ར། ད་གིན་གོང་དུ་ད་པར་ཤར་བསྡད་ཀྱི་དེ་རེད། ད་འཕགས་པ་ལྷ་ཁང་གི་ནང་གི་ད་སྤྱན་རས་གཟིགས་ལོ་ཀེ་ཤྭ་ར། སྤྱན་རས་གཟིགས་ལོ་ཀེ་ཤྭ་ར་གཉིས་ཀྱི་བར་ལ་ད་འབྲེལ་བ་མང་པོ་ཅིག་ཡོང་བསྡད་ཡོད་རེད། སྤྱིར་བཏང་རྒྱལ་དབང་དྲུག་པ་ཚངས་དབྱངས་རྒྱ་མཚོ་གི་གནས་སྟངས་དེའི་འོག་ནས་རྒྱལ་མཆོག་སྐལ་བཟང་རྒྱ་མཚོ་རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་མ་འདས་ཡང་སྲིད་ཡིན་པ་ཅིག་ལ་ཡང་ངོས་འཛིན་བྱས་ཅིག་ཡོང་གི་རེད། ལོ་རྒྱུས་ཀྱི་ཐོག་ནས། དེ་འདྲའི་གནས་ཚུལ་གྱི་ཐོག་ནས་ཕར་ལྟ་བ་ཡིན་ན། རྒྱལ་མཆོག་རྒྱལ་དབང་དྲུག་པ་ཚངས་དབྱངས་རྒྱ་མཚོ་ཞལ་བཞུགས་ཀྱི་བཞུགས་ཀྱི་ལ་རྒྱལ་དབང་བདུན་པ་ཕེབས་ཡོང་དུས་རྒྱལ་དབང་གི་གོ་ས་གི་ཁྲི་ཐོག་ན་ཡོད་པའི་མཚན་གཉིས་ཡོད་པའི་ཐོག་ནས་བཞུགས་བསྡད་པ་ཡིན་ན། དེ་ལ་ཨ་ནི་ཡང་གནས་སྟངས་གཅིག་གི་ཐོག་ནས་རྒྱལ་དབང་བདུན་པ་ལ་ཅིག་སྐུ་ངལ་འདྲ་མ་སོང་ན་ག་འདྲ་ག་འདྲ་ཡོད་རེད། དེ་གནས་སྟངས་དེ་བསམ་བློ་ཅིག་བཏང་པ་ཡིན་ན་ཡང་སྐུ་ངལ་ཅིག་ཡོད་བསྡད་ཡོད་རེད། རྒྱལ་དབང་བདུན་པ་ཡང་སྲིད་ཐུགས་ཐག་བཅད་སྟངས་དེ་ཚོ་གི་ཐོག་ལ་དཀའ་ངལ་མང་པོ་བྱུང་ཡོད་རེད། དེ་ཡིན་དུས་ཁོང་འཁྲུངས་ས་དེ་ལི་ཐང་གྲོང་པ་ཨ་ཤི་ཚང་ལ་སྐུ་འཁྲུངས་གནང་བ་རེད། ཡབ་བསོད་ནམས་དར་རྒྱས་དང་ཡུམ་བློ་བཟང་ཆོས་མཚོ་གཉིས་ལ་སྐུ་འཁྲུངས་བྱས། སྤྱི་ལོ་1708་ཀྱི་ལོ་ལ་སྐུ་འཁྲུངས་གནང་བྱས། དུས་སུ་ཁྲི་དབང་གནང་བྱས། ད་རྒྱལ་དབང་སྐལ་བཟང་རྒྱ་མཚོ་ཟེར་དེ་གི་སྐལ་བཟང་གི་སྐལ་དེ་ལ་སྔོན་འཇུག་པ་ཡོད་ངེས་ཅན་དུ་བྲི་དགོས་ཡོད། དེ་གང་ཡིན་ཟེར་ན་ཁོང་སྐུ་འཁྲུངས་འདི་སྐབས་ལ་ཁོང་གི་ཨ་ཞང་ཨ་ཏི་བཀྲ་ཤིས་བླ་ཆེན་པ་བླ་ཆེན་རབ་འབྱམས་པ་ཁོང་གིས་ད་མཚན་འདོགས་དུས་སྐབས་ལ་མདོ་སྡེ་སྐལ་བཟང་ཚར་གཅིག་བཏོན་ནས་ཨ་ནི་ཁོང་གི་མཚན་ལ་ཨ་ནི་སྐལ་བཟང་རྒྱ་མཚོ་ཟེར་དུས་སུ་མཚན་ཞུས་པ་རེད་བ། དེ་ཡིན་ཙང་སྐལ་བཟང་སངས་རྒྱས་སྟོང་རྩ་གཅིག་གི་སྐལ་བཟང་གི་མཚན་དེ་ཕར་བྲི་དགོས་དུས་སྐབས་ལ་སྐལ་བཟང་རྒྱ་མཚོ་ཟེར་དུས་སྔོན་འཇུག་པ་དེ་ངེས་ཅན་དུ་བྲི་དགོས་ཡ་གི་རྒྱུ་མཚན་དེ་རེད། ཡིན་ན་ཡང་སྐབས་ཐོག་དེ་རྒྱལ་མཆོག་སྐལ་བཟང་རྒྱ་མཚོ་ལི་ཐང་ལ་རྟགས་མཚན། རྒྱལ་དབང་གི་ཡང་སྲིད་ཡིན་པའི་རྟགས་མཚན་ངེས་ཅན་ཅིག་ཡོད་པའི་ཐོག་ལ་ཡང་ཡང་སྲིད་ངོས་འཛིན་བྱེད་མ་ཆོག་ཡ་གི་དཀའ་ངལ་གནས་ཚུལ་མང་པོ་ཅིག་ཡོང་བསྡད་ཡོད། སྐུ་ཚེ་འགོ་བཙུགས་སྟངས་ཀྱི་སྐབས་ནས་བཟུང་སྟེ་ད་དཀའ་ངལ་རིམ་པ་ཅིག་འཕྲད་ཡོད་རེད། དེ་དུས་སྐབས་ལ་ལ་མོ་ཞབས་དྲུང་དཀར་པོའི་ཚ་རྒན་ནོ་མོ་ཧན། ཁོང་ཡིན་ན་ད་མཚོ་སྔོན་གྱི་ངོ་ཤོག་གི་ནི་བླ་དཔོན་སྦྲགས་མ་ཅིག་རེད་བ། ཁོང་བཅས། དེའི་ནང་བཞིན་གྱི་ད་བྱ་ཁྱུང་གི་དགོན་བདག་ཨ་ནི་ཆུ་བཟང་ནོ་མོ་ཧན། ཁོང་རྣམ་པ་གཉིས་ཀྱིས་ཐབས་མཁས་ཀྱིས་མ་སྐུ་འབུམ་ལ་གདན་འདྲེན་ཞུས་བྱས་བྱས་ད་རྒྱལ་དབང་སྐལ་བཟང་རྒྱ་མཚོ་གི་ཡང་སྲིད་དེ་ད་ཐབས་མཁས་ཀྱི་ཐོག་ནས་ད་ཐུགས་ཐག་བཅད་བྱས་སྐུ་ཡོན་ལ་སོགས་པ་ཕུལ། འོ་དེ་འདྲའི་བྱས་ནས་ཨ་ནི་ག་ལེ་ག་ལེ་ཨ་ནི་ཡར་དབུས་ལ་འབྲེལ་བ་བྱས་བྱས་ཨ་ནི་དུས་སུ་བྱས་ནས་ད་དགུང་ལོ་13་གྱི་སྐབས་ལ། གཞི་ནས་ད་ཨ་ནི་རྒྱལ་དབང་དྲུག་པ་ཡིན་པར་ངོས་འཛིན་གནང་བ། རྒྱལ་དབང་དྲུག་པ་ཚངས་དབྱངས་རྒྱ་མཚོ་མ་ཡིན་པ་དྲུག་པ་ཡིན་པར་ངོས་འཛིན་གནང་ཡག་གི་གནས་སྟངས་དེ་འདྲ་ཅིག་བྱུང་ཡོད་རེད། དེ་ཚོ་འགོ་བཙུགས་སྟངས་ཀྱི་སྐབས་ཀྱི་གནས་ཚུལ་སྐྱོ་བོ་དེ་ཤེས་པ་ཡིན་ན། ད་ད་ལྟ་གི་འཕགས་བསྟོད་ཀྱི་འདི་འདྲའི་གི་སྐད་ཤོར་བསྡད་ཡག་གི་ནི་བཀའ་རྩོམ་གྲགས་ཅན་དེ་ག་འདྲ་སེ་ཡོང་གི་ཡོད་པ་དེ་ད་ཧ་གོ་འགྲོ་གི་རེད། སྤྱིར་བཏང་རྒྱལ་མཆོག་སྐལ་བཟང་རྒྱ་མཚོ་དེ་དགུང་ལོ་15་སླེབས་པའི་སྐབས་ནས་ད་དཔེ་དེ་སྙན་ངག་དང་དེ་ཚོ་རང་བཞིན་གྱིས་ཡོང་བསྡད་རྒྱུ་ཅིག་ལྷ་མོ་དབྱངས་ཅན་མའི་རྗེས་སུ་ཟིན་བྱས་ཨ་ནི་ངག་གི་དབང་ཕྱུག་ཏུ་གྲགས་པ་ཅིག་འོ་དུས་སུ་གསུང་གི་ཡོད། ཕྱིས་སུ་ད་ཁོང་གིས་སྙན་ངག་སྦྱངས་པ་ལ་སོགས་པ་དེ་འདྲའི་གནང་ནས་ཨ་ནི་ཅིག་འབད་རྩོལ་ཧ་ཅང་གི་རགས་མོ་བྱས་པ་ལ་མ་ལྟོས་པ་བྱས་བྱས་ད་ཨ་ནི། སྙན་ངག་གི་གཞུང་ལུགས་ལ་དཔེ་ནང་བྱན་ཆུད་པ་དེ་འདྲའི་ཅིག་ཆགས་ནས། རྒྱལ་མཆོག་སྐལ་བཟང་རྒྱ་མཚོ་གི་གསུང་རྩོམ་དེ་ཚོ་ལྟ་བ་ཡིན་ན་ཧ་ལས་པའི་དཔེ་དེ། གཞུང་ཁོ་རང་རེད། དེའི་ནང་གི་བར་སྐབས་ཚིགས་བཅད་དང་མཆོད་བརྗོད་འཇིགས་རྩོམ་དེ་ཚོ་ལྟ་འོང་དུས་ག་ལ་ཧ་ཅང་གི་སྙན་རྩོམ་གྲགས་ཆེ་བ་རེད། དེ་ནས་ཡར་ད་དབུས་ལ་གདན་འདྲེན་ཞུས་ཡོང་དུས་སྐུ་ཆུང་བའི་དུས་ནས་འཕགས་པ་ལོ་ཀེ་ཤྭ་ར་ད་ལྟ་པར་ཤར་བསྡད་རྒྱུ། ཁོང་གི་སྐུ་མདུན་ལ་བཞུགས་བྱས་ཨ་ནི་དཔལ་རྡོ་རྗེ་འཇིགས་བྱེད་ཀྱི་ལྗགས་བསྙེན་ཆ་ཚང་གནང་ཡ་ལ་སོགས་པ། ཕྱིས་སུ་ཁོང་གི་རྒྱལ་ཡུམ་བློ་བཟང་མཚོ་མོ་སྐུ་གཤེགས་དུས་སྐབས་ལ་ཡིན་པ་ཡིན་ན་ཡང་འཕགས་པ་ལོ་ཀེ་ཤྭ་ར་གི་སྐུ་མདུན་དུ་ཕེབས་བྱས་ཁོང་རང་གིས་དངོས་སུ་ད་ཅིག་མཆོད་པ་ཕུལ་ཡ་ལ་སོགས་པ་མཆོད་སྤྲིན་སྤྲོ་ཡ་ལ་སོགས་པ་ད་དེ་འདྲས་བྱས་བྱས་ཨ་ནི་ལྷ་ས་གི་ཁུལ་དུ་བ་ལ་ཅིག་ཆར་ཆུ་དཀོན་པོ་བྱུང་ཡ་དང་དེ་འདྲས་ཡིན་ན་ཡང་འཕགས་པ་ལོ་ཀེ་ཤྭ་ར་གི་སྐུ་མདུན་དུ་ཕྱིན་ནས། ཨ་ནི་གསོལ་བ་བཏབ་པ་ལ་སོགས་པ་དེ་འདྲས་བྱས་ཡ་དང་། ཡང་དགུང་ལོ་18་དང་དེ་འདྲས་ཡར་སླེབས་ཡོང་དུས་སྐྱིད་ཆུ་དེ་ཚོ་ལྷ་ས་གི་སྐྱིད་ཆུ་དེ་ཧ་ཅང་རྒྱས་བྱས་བྱས་ལྷ་ས་གི་ཡུལ་ཁམས་དེ་ཚོ་དཔེ་ཅིག་གནོད་པ་སྐྱེལ་ཡ་ལ་སོགས་པ་དེ་འདྲས་ཀྱི་རྟགས་མཚན་བྱུང་དུས་ཡང་འཕགས་པ་ལོ་ཀེ་ཤྭ་ར་གི་རྟེན་ཁྱད་པར་ཅན་དེ་འདྲས་ཡར་གདན་འདྲེན་ཞུས་བྱས་ནས་ཨ་ནི་ཞལ་དེ་ཕར་སྐྱིད་ཆུ་ལ་ཕར་བསྐོར་གནང་བྱས་ ཞལ་མིག་མཛད་པ་ལ་སོགས་པ་དེ་འདྲའི་གི་ཐོག་ནས། ཨ་ནི་ལྷ་ས་གི་སྐྱིད་ཆུ་ཡ་རྗེའི་བདེ་སྤྱོད་དེ་ཚོ་མར་ཉམས་བཞེས་བྱེད་ཡ་ལ་སོགས་པ། འོ་དེ་འདྲའི་གི་གནས་ཚུལ་བྱུང་ཡོད་རེད། དེ་ནས་རིམ་པས་རིམ་པས་ཨ་ནི་ཁོ་ད་རྒྱུད་སྨད་ཀྱི་ཨ་ནི་སློབ་དཔོན་དེ་དུས་སྐབས་ལ་རྒྱུད་སྨད་ཀྱི་བླ་མ་དབུ་མཛད་ཡིན་པ་ཁྲི་ཆེན་ངག་དབང་མཆོག་ལྡན། ང་ཚོ་ད་གྲྭ་ཚང་རིན་པོ་ཆེ་དགའ་ལྡན་ཁྲི་པ་གི་ནང་གི་ད་གྲགས་ཆེ་བའི་ནི་དགའ་ལྡན་ཁྲི་པ་ཅིག་རེད། རྒྱལ་མཆོག་སྐལ་བཟང་བསྟན་པའི་ཡོངས་འཛིན་ཟླ་མེད་པ། ཨ་ནི་ཁྲི་ཆེན་ངག་དབང་མཆོག་ལྡན་དང་། ཨ་ནི་ཁོང་རྣམ་པ་ཚོ་དགའ་ལྡན་ཁྲི་ལས་ཐོག་པ་དཔལ་ལྡན་གྲགས་པ་དེ་འདྲའི་གི་ལས་སློབ་གནང་བྱས་བྱས་ཨ་ནི་དགེ་ཚུལ་གྱི་སྡོམ་པ་བཞེས། འོ་དེ་འདྲའི་བྱས་ནས་ཨ་ནི་དུས་སུ་གནང་བ། ཕྱིས་སུ་ཨ་ནི་ཡང་འཕགས་པ་ལོ་ཀེ་ཤྭ་ར་ཁོང་གིས་འཕགས་པ་ལོ་ཀེ་ཤྭ་ར་ལ་བསྟོད་རྩོམ། འདི་ནས་བསྟོད་རྩོམ་དེ་ད་ལྟ་འཕགས་བསྟོད་གཅིག་པོ་མ་ཡིན་པ། ཡང་སྙན་ཤལ་དང་དེ་ཚོ་གི་ཐོག་ལ་ཞལ་བྱང་དགེ་ལེགས་འོད་འབུམ་འབར་བའི་ཉི་མ་ཟེར་བྱས་ཨ་ནི་དེ་འདྲའི་རྒྱལ་མཆོག་སྐལ་བཟང་རྒྱ་མཚོ་གི་བཀའ་རྩོམ་གྱི་ནང་ན་ཡོད་རེད། དེའི་སྟེང་ད་འཕགས་བསྟོད་དེ་གཉིས་ཀྱི་ཡང་གསུང་གི་འགྲོས་དེ་འདྲ་བོ་འདྲ་བོ་འོ་དེ་འདྲ་ལ་སོགས་པ་ཡོད་རེད། ད་ཕྱིས་སུ་ཨ་ནི་རྒྱལ་མཆོག་སྐལ་བཟང་རྒྱ་མཚོ་ད་ཆོས་ཕྱོགས་ཀྱི་གསན་བསམ་ཧ་ཅང་ཤུགས་ཆེན་པོ་གནང་བྱས་ད་དེ་འདྲའི་བྱས་ཡོང་དུས་ཨ་ནི་ཁོང་ལྷ་ས་ཕེབས་ནས་ད་རྒྱུན་རིང་པོ་ཕར་མ་སོང་བའི་གོང་ལ། སྐབས་ཐོག་དེ་ལ་ད་ཡང་དབུས་ཀྱི་ད་གཞུང་འཛིན་སྐྱོང་གི་ཐོག་ལ་ཡང་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད། སྲིད་དབང་གི་འཕྲོག་རྩོད་ཀྱི་ཐོག་ནས་ཡང་ཧ་ཅང་གི་ད་རྙོག་འཛིང་ཆེན་པོ་ཅིག་ཆགས་བསྡད་ཡོད་རེད། སྐབས་ཐོག་དེ་ལ་ད་ཕོ་ལྷ་བ་བསོད་ནམས་སྟོབས་རྒྱལ་གྱིས་ཨ་ནི་སྤྱི་ལོ་1728ཀྱི་ལོ་ད་དྲག་ཤུགས་ཀྱི་དམག་གི་ཐོག་ནས་ཨ་ནི་ཁོ་རང་བཞིན་གྱིས་ད་ལྷ་ས་དེ་ཟིན་བྱས། ཨ་ནི་རྒྱལ་མཆོག་སྐལ་བཟང་རྒྱ་མཚོ་དང་ཡབ་བསོད་ནམས་དར་རྒྱས་ལ་སོགས་པ་དེ་འདྲའི་སྐུ་ངལ་འཕྲད་ནས་ད་མར་བཙན་བྱོལ་དུ་མར་མགར་ཐར་ཟེར་ས་གི་ས་ཆ་དེ་ལ་ཕེབས་དགོས་ཡ་ལ་སོགས་པ་དེ་འདྲའི་བྱུང་ཡོད། ད་སྐབས་ཐོག་དེ་ལ་ཨ་ནི་དགུང་ལོ་22འདྲ་བོ་དེ་འདྲའི་རེད། ད་དགུང་ལོ་གཞོན་གཞོན་གྱི་ཁ་ཐུག་སྐབས་ཐོག་དེ་ལ་ཨ་ནི་དགུང་ལོ་22ཚོ་དུ་བ་ལ་སླེབས་ཡོང་དུས་ཨ་ནི་ཁྲི་ཆེན་ངག་དབང་མཆོག་ལྡན་དེ་དུས་སྐབས་ལ་རྒྱུད་སྨད་ཀྱི་ད་མཁན་པོ་རེད། རྒྱུད་སྨད་ཀྱི་མཁན་པོ་ཡིན་ཙང་ཨ་ནི་ཁོང་བཤེས་གཉེན་དུ་བསྟེན་བྱས་ད་དུས་སུ་བྱས་ནས་ད་གང་ལྟར་མར་ད་གསན་བསམ་མཐར་ཕྱིན་པ་གནང་། མགར་ཐར་ནས་མཐར་ཕྱིན་པ་གནང་བྱས་ད་དུས་སུ་གནང་བ། ཕྱིས་སུ་ཨ་ནི་ཅིག་ག་རེ་ཟེར་དགོས་རེད་ད། མགར་ཐར་ལ་ལོ་དྲུག་བདུན་ཅིག་བཞུགས་ནས་རྗེས་ནས་ད་བཙན་བྱོལ་རི་བོ་དེ་ཕེབས། ཨ་ནི་ག་ལེ་ག་ལེ་ད་ཕོ་ལྷ་བ་བསོད་ནམས་སྟོབས་རྒྱལ་གྱི་རང་བཞིན་གྱི་ཡང་ཏོག་ཙམ་མར་ལྷོད་བྱས། ལྷོད་ཡོང་དུས་ཨ་ནི་གཞི་ནས་ད་ཡར་གདན་འདྲེན་ཞུས། ཡང་ལྷ་ས་ལ་གདན་འདྲེན་ཞུས། དེའི་རྗེས་དེའི་སྐབས་ལ་ཡིན་པ་ཡིན་ན་ཡང་རྒྱལ་མཆོག་སྐལ་བཟང་རྒྱ་མཚོ་འཕགས་པ་ལོ་ཀེ་ཤྭ་ར་གི་སྐུ་མདུན་དུ་ཕེབས་བྱས་ད་ཅིག་གདུགས་དང་རྒྱལ་མཚན་བ་དན་བླ་བྲེ་ལ་སོགས་པ། ཨ་ནི་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ལ་སོགས་པ་དེ་འདྲའི་གི་མཆོད་སྤྲིན་བློས་མི་ཤོང་བ་དེ་འདྲའི་མང་པོ་གནང་བྱས་ད་དུས་སུ་གནང་བ་རེད། ད་ཁོང་གིས་བསྙེན་རྫོགས་བསྙེན་པར་རྫོགས་ནས་ལོ་10ལོན་པའི་རྗེས་སུ་བསྒྲུབ་བྱ་བསྙེན་རྫོགས་གནང་དུས་སྐབས་ལ་ཡང་འཕགས་པ་ལོ་ཀེ་ཤྭ་ར་གི་སྐུ་མདུན་དུ་ཕེབས་ནས་ད་དེ་འདྲའི་བྱས་ནས་བསྒྲུབ་བྱ་མང་པོ་བསྙེན་རྫོགས་གནང་ཡ་ལ་སོགས་པ་ད་དེ་འདྲའི་བྱས་ཡོད་རེད། ཕྱིས་སུ་ཨ་ནི་རྒྱལ་མཆོག་སྐལ་བཟང་རྒྱ་མཚོ་དགུང་ལོ་32གི་སྐབས་ལ་ཕེབས་ཡོང་དུས་གཞི་ནས་ད་སྙན་ངག་གསན་ས་གི་གསན་ཁུངས་ཞྭ་ལུ་མཁན་པོ་ངག་དབང་ཡོན་ཏན་འབྱུང་གནས་ཀྱི་དྲུང་ནས་ད་སྒྲ་དབྱངས་ཅན་མ་གི་རྩིས་ས་བྲིས་ལ་སོགས་པ་དེ་འདྲའི་ཡང་ཁོང་གིས་སྦྱངས་པ་གནང་། དེའི་རྗེས་ནས་ད་དཔེ་དེ་སྒྲ་དང་རྩིས་ཀྱི་ཐོག་ལ་དཔེ་མཁྱེན་པ་ད་ཕུལ་དུ་བྱུང་བ་ཆགས་ནས། ཨ་ནི་སྒྲ་རིག་པ་གི་ཨ་ནི་ཀུན་བྱེད་ཀྱི་མཚན་ལ་མཚོན་པ་ཡིན་ན། དབྱངས་ཅན་སྒེག་པའི་ལང་ཚོ། དབྱངས་ཅན་དགྱེས་པའི་རྡོ་རྗེ། འཇིག་རྟེན་གསུམ་མགོན་སརྦ་ཛྙཱ་ཟེར་གི་མཚན་དེ་ཚོ་ལ་སོགས་པ་གསོལ་བ་ཡིན་ཙང་། ཁོང་གི་བཀའ་རྩོམ་གྱི་མཇུག་དུ་བ་ལ་ཡང་དེ་འདྲའི་གི་ཨ་ནི་ཞལ་ཤོམ་གནང་ཡ་ལ་སོགས་པ་འོ་དེ་འདྲའི་ཡོད་རེད། ད་དེ་འདྲའི་བྱས་བྱས་ད་གང་ལྟར་ཨ་ནི་རྒྱལ་མཆོག་སྐལ་བཟང་རྒྱ་མཚོ་སྐུ་ངལ་འཕྲད་པའི་སྐབས་ལ། སྐུ་ཡར་ལྷ་ས་ཕེབས་པའི་སྐབས་ནས་བཟུང་སྟེ་སྐུ་ངལ་ནམ་འཕྲད་ཀྱི་སྐོར་ལ། སྤྱི་དང་སྒོས་ཀྱི་སྐུ་ངལ་ནམ་འཕྲད་ཀྱི་སྐབས་ལ་འཕགས་པ་ལོ་ཀེ་ཤྭ་ར་གི་སྐུ་མདུན་དུ་ཕྱིན་བྱས། ད་སྐྱིད་ན་སྡུག་ན་སྐྱིད་སྡུག་ཞུ་ས་གི་ད་རྟེན་གྱི་གཙོ་བོ་དེ་ཨ་ནི་འཕགས་པ་ལོ་ཀེ་ཤྭ་ར་དེ་ཆགས་བསྡད་ཡོད། ད་འཕགས་པ་ལོ་ཀེ་ཤྭ་ར་དེ་ཆགས་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། འཕགས་པ་ལོ་ཀེ་ཤྭ་ར་དེ་ད་གིན་གོང་དུ་བསྟན་པའི་དཔལ་པོ་ཏ་ལ་ང་ཚོ་ད་ཡོངས་གྲགས་ཀྱི་ཕྱི་ལ་ངོམ་ཡ་དང་ནང་གི་ནོར་བུ་གི་ད་བང་མཛོད་དེ་པོ་ཏ་ལ་ཆགས་བསྡད་ཡོད་རེད་བ། ད་པོ་ཏ་ལ་གི་ད་རྟེན་གཙོ་བོ་དེ་ཆགས་བསྡད་ཡོད་རེད། པོ་ཏ་ལ་གི་རྟེན་གཙོ་བོ་དེ་ད་ད་ལྟ་གོང་ནས་ཤར་བའི་འཕགས་པ་ལོ་ཀེ་ཤྭ་ར་དེ་ཆགས་འདུག་དེ་ཨ་ནི་ད་ལྟ་ཆོས་རྒྱལ་སྲོང་བཙན་སྒམ་པོ་གི་ད་ཡི་དམ་གྱི་རྟེན་ཁྱད་པར་ཅན་དེ་ ད་ལྟ་འདི་འཕགས་པ་ལོ་ཀེ་ཤྭ་ར་དེ་ཆགས་བསྡད་ཡོད་རེད་བ། དེ་ཡིན་ཙང་ད་འཕགས་པ་ལོ་ཀེ་ཤྭ་ར་ད་ལྟ་པར་རིས་ཤར་བསྡད་པའི་ད་འཕགས་པ་ལྷ་ཁང་འདི་རེད། ད་འཕགས་པ་ལྷ་ཁང་འདི་ཆོས་རྒྱལ་སྲོང་བཙན་སྒམ་པོ་གི་སྐབས་ལ་བཞེངས་བྱས། དེའི་ནང་ལ་ད་ལྟ་འཕགས་པ་ལོ་ཀེ་ཤྭ་ར་དེ་ད་བཤིག་ནས། ད་མར་རིམ་པས་ཕྱིན་པ་ཡིན་ན་ད་ལོ་ངོ་བརྒྱ་ཕྲག་མང་པོ་ལ་རྦད་དེ་ད་དེའི་ནང་ལ་ཕར་བཤིག་པ་གནང་བྱས། ད་ད་ལྟ་ཡིན་ན་མུ་མཐུད་དེ་ད་པོ་ཏ་ལ་གི་རྟེན་གྱི་གཙོ་བོ་ཅིག་ཆགས་བསྡད་ཡོད། ཡིན་ཙང་ད་ཆོས་རྒྱལ་སྲོང་བཙན་སྒམ་པོ་འཕགས་པ་སྤྱན་རས་གཟིགས་དངོས་རེད། ཁོང་གི་ཡི་དམ་གྱི་རྟེན་གྱི་གཙོ་བོ་འཕགས་པ་ལོ་ཀེ་ཤྭ་ར་ཆགས་བསྡད་ཡོད་རེད། དེ་ནས་མར་རིམ་པས་ད་པོ་ཏ་ལ་གི་བདག་པོ་སུ་ཅིག་ཕེབས་པ་ཡིན་ན། དེའི་གི་ད་ཡི་དམ་གྱི་ལྷ་གི་རྟེན་གྱི་གཙོ་བོ་དེ་ཨ་ནི་འཕགས་པ་ལོ་ཀེ་ཤྭ་ར་འདི་ཆགས་བསྡད་ཡོད། དེ་ཡིན་ཙང་ཨ་ནི་རྒྱལ་མཆོག་སྐལ་བཟང་བདུན་པ་མཚོན་པ་ཡིན་ན་ཡང་ཅིག་སྐྱིད་སྡུག་ནམ་བྱུང་གི་སྐབས་ལ་འཕགས་པ་ལོ་ཀེ་ཤྭ་རའི་སྐུ་མདུན་དུ་ཕེབས་ནས། སྐྱིད་ན་ཨ་ནི་སྐྱིད་ཞུ་ས། སྡུག་ན་སྡུག་ཞུ་ས་དེ་འཕགས་པ་ལོ་ཀེ་ཤྭ་ར་ཆགས་བསྡད་ཡོད། དེ་ཡིན་ཙང་ད་ཁོང་གི་རྣམ་ཐར་གྱི་ཐོག་ནས་མར་འདུག་སེ་ལྟ་ཡོང་དུས་སྐབས་ལ་ཡིན་ན་ཡང་འཕགས་པ་ལོ་ཀེ་ཤྭ་ར་གི་སྐུ་མདུན་དུ་ནམ་ཕེབས་པའི་སྐབས་ལ་སྐུ་ངལ་འཕྲད་བྱས་ཨ་ནི་འདུག་སེ་བྱས་ནས་ད་མར་ཡོང་གི་ཡོད་རེད། འོ་དེ་རེད། དེ་ནས་ད་མར་རིམ་པས་ཅིག་ཞུས་པ་ཡིན་ན། ད་ལྟ་བསྟོད་རྩོམ་བཀའ་རྩོམ་འདི་དང་ད་འབྲེལ་ཆེ་བའི་འཕགས་པ་ལོ་ཀེ་ཤྭ་ར་དང་། འདི་གི་ཐོག་ནས་མར་ཞུས་ཡོང་པ་ཡིན་ན། རྒྱལ་མཆོག་སྐལ་བཟང་རྒྱ་མཚོ་ཡར་ཕེབས་ཡོང་དུས། ཕེབས་ཡོང་བའི་སྐབས་ལ་ཡིན་ན་ཡང་ད་པོ་ཏ་ལ་གི་བདག་པོ་ཆགས་ཡ་དང་བོད་ཀྱི་བདག་པོ་ཆགས་ཡ་དེ་ལས་སླ་བོ་ཡོད་མ་རེད། དེ་དུས་སྐབས་ལ་ཕོ་ལྷ་བ་བསོད་ནམས་སྟོབས་རྒྱས་ཀྱིས་བོད་དེ་སྟོད་ཀྱི་ཟིན་བསྡད་ཡོད་རེད་བ། ཟིན་བསྡད་ཡོད་ཙང་ཁོང་ཉམ་ཆུང་ཆུང་བྱས་ནས་བཞུགས་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་ཡོད་རེད། དེ་མ་ཟད་དེ་ཕོ་ལྷ་བ་བསོད་ནམས་སྟོབས་རྒྱས་ཀྱི་སྲས་སྤང་འཇིགས་མེད་རྣམ་རྒྱལ་གྱི་སྐབས་ལ་ཡིན་པ་ཡིན་ན་ཡང་རྒྱལ་མཆོག་སྐལ་བཟང་རྒྱ་མཚོ་རྦད་དེ་ཁྱོན་ནས་ཧ་ཅང་ཉམ་ཆུང་བྱས་ནས་བཞུགས་དགོས་ཡ་གི་གནས་སྟངས་དེ་འདྲའི་མང་པོ་ཆགས་ཡོད། དེ་ཆགས་ཡོད་ཙང་ཨ་ནི་སྐབས་རེ་སྐབས་རེ་ལ་རྒྱལ་མཆོག་སྐལ་བཟང་རྒྱ་མཚོ་ལ་ཕོ་ལྷ་བ་བསོད་ནམས་སྟོབས་རྒྱས་དང་ཁོང་གི་སྲས་སྤང་འཇིགས་མེད་རྣམ་རྒྱལ་ལ་སོགས་པ་དེ་འདྲའི་གི་ཨ་ནི་ཅིག་ཁམས་ཀ་ཐོག་བླ་མ་ཟེར་ཡ་འདྲ་བོ་ལ་སོགས་པ་ད་དེ་འདྲའི་གི་ཡང་བླ་མ་མང་པོ་ཡར་སྐད་བཏང་ཡོང་བྱས། ཨ་ནི་རྒྱལ་མཆོག་སྐལ་བཟང་རྒྱ་མཚོ་ལ་ཕར་ཨ་ནི་ཐུགས་བཞེད་བཏང་བྱས། རྒྱལ་མཆོག་སྐལ་བཟང་རྒྱ་མཚོ་སྐབས་རེ་རྦད་དེ་ཞལ་ནས་གསུང་སྐད་བརྗོད་མ་ཐུབ་ཡ་ལ་སོགས་པ། འོ་དེ་འདྲའི་གི་ཅིག་སྣང་བ་བམ་བམ་ཆགས་ཡ་ལ་སོགས་པ་དེ་འདྲའི་གི་རྟགས་མཚན་མང་པོ་བྱུང་ཡ་དེ་ད་ལྟ་རྣམ་ཐར་གི་ནང་ལ་ཡོད་བསྡད་རྒྱུ་དེ་རེད། དེ་དུས་སྐབས་ལ་ཡིན་པ་ཡིན་ན་ཡང་འཕགས་པ་ལོ་ཀེ་ཤྭ་ར་གི་སྐུ་མདུན་དུ་ཕེབས་བྱས་ཡང་གསོལ་འདེབས་ཞུ་ཡ་ལ་སོགས་པ་དེ་འདྲའི་མང་པོ་བྱས་ཡ་ཨ་ནི་དེ་རྣམ་ཐར་གི་ནང་ན་གསལ་བསྡད་ཡོད། དེ་ནས་ཕྱིས་སུ་ཨ་ནི་ཁོང་ག་རེ་ཟེར་དགོས་རེད་ད། དགུང་ལོ་42ལ་ཡར་ཕེབས་ཡོང་དུས། ད་སྤྱི་ལོ་1950གི་ལོ་རེད། འདི་དུས་སྐབས་ལ་དཔེ་བཞག་པ་ཡིན་ན། ཕོ་ལྷ་བ་བསོད་ནམས་སྟོབས་རྒྱས་ཀྱིས་སྤྱི་ལོ་1727ནས་སྲིད་དབང་ཟིན་ནས་སྤྱི་ལོ་1747བར་དུ་ཟིན་རེད། ལོ་20ཐམ་པ་ཏག་ཏག་ཟིན་ཡོད། དེའི་བར་དུ་རྒྱལ་མཆོག་སྐལ་བཟང་རྒྱ་མཚོ་ཨ་ནི་རྒྱལ་དབང་ལྔ་པ་དང་དྲུག་པ་ནང་བཞིན་གྱི་སྐུ་དབང་དེ་འདྲའི་ཡོང་ཐུབ་ཀྱི་ཡོད་མ་རེད། མར་ཉམ་ཆུང་ཆུང་བྱས་ནས་བཞུགས་པ་གང་ཞིག་ལ་ད་ཧ་ཅང་གི་རྦད་དེ་ག་རེ་ཟེར་དགོས་རེད། དེ་སུ་ཅིག་སྐུ་ངལ་མང་པོ་དེ་འཕྲད་བསྡད་ཡོད། དེ་ནས་ད་ལོ་གསུམ་པ་ཡར་ཕོ་ལྷ་བ་བསོད་ནམས་སྟོབས་རྒྱས་སྐུ་གཤེགས་ཚར་བའི་རྗེས་ལ་ཁོང་གི་སྲས་སྤང་འཇིགས་མེད་རྣམ་རྒྱལ་གྱིས་ནི་བོད་ཀྱི་སྲིད་དབང་ཟིན་བྱས་ད་འདུག་སེ་ཡང་རིམ་པ་ཅིག་ཡོང་བ་རེད་བ། དེ་ཡོང་དུས་སྐབས་ལ་ད་ཁོང་གིས་ནི་སྐབས་ཐོག་དེ་ལ་མཚོན་པ་ཡིན་ན། གུང་པཎྜི་ཏ་ལྟ་བུ་ཡིན་ན། ཕོ་ལྷ་བ་བསོད་ནམས་སྟོབས་རྒྱས་ཀྱི་སྲས་སྤང་འཇིགས་མེད་རྣམ་རྒྱལ་གྱི་གཅེན་པོ་ཆགས་བསྡད་པ་རེད། ཁོང་སྤུན་གཉིས་ཆ་གཅིག་ལྷ་ས་གི་སྲིད་དབང་ཟིན་ཡོད་རེད། གཅིག་མངའ་རིས་ཀྱི་རྒྱལ་པོ་འདྲ་བོ་ཆགས་བསྡད་པ་རེད། ད་ཡིན་ན་ཡང་ཁོང་གཉིས་སྲིད་དབང་གི་ཐོག་ནས་མ་འཆམ་པ་བྱས་བྱས་ཨ་ནི་འདུག་སེ་བྱས་ཡོང་དུས་གཅིག་གིས་གཅིག་ལ་ཕར་ཚུར་ཡང་མཐུ་བྱད་བཏང་རེས་ལ་སོགས་པ་དེ་འདྲའི་མང་པོ་བྱས་ཡོད་རེད། གཅིག་གིས་གཅིག་གི་སྲོག་ལ་བསྡུས་པའི་ཨ་ནི་མཐུ་བྱད་བཏང་ཡ་ལ་སོགས་པ། ད་མཐུ་བྱད་ཀྱི་རིག་པ་དེ་ང་ཚོའི་རྒྱ་གར་དང་བོད། ད་རྒྱ་གར་ལ་ཡིན་ན་དེང་སང་མཐུ་བྱད་བཏང་ཡ་གི་རིག་པ་དེ་སྲོལ་རྒྱུན་དེ་བསྡད་འདུག་བོད་ལ་ཡིན་པ་ཡིན་ན་ད་དེང་སང་དུས་འགྱུར་བྱུང་བའི་རྗེས་ལ་ད་མཐུ་བྱད་བཏང་བའི་གནས་ཚུལ་ཅིག་ཁྱད་མཚར་བྱས་ནས་ཡོངས་གྲགས་དེ་འདྲའི་གོ་གི་མི་འདུག་མ་གཏོགས། མཐུ་བྱད་བཏང་ཡ་ཕར་ཚུར་ཅིག་མཐུ་བཏང་ཡ་ལ་སོགས་པ་དེ་འདྲའི་གི་རིག་པ་དེ་ང་ཚོ་བོད་ལ་སྔོན་མ་རྦད་དེ་ག་རེ་ཟེར་ན་གཞི་རྒྱ་ཆེན་པོ་དར་ཡ་ཅིག་ཡིན་ས་རེད། དེ་ཆེན་པོ་ལྟ་ཡ་ཅིག་ཡིན་ས་རེད། དེ་ཡིན་ཙང་དེ་དུས་སྐབས་ལ་ཡང་ཧ་ཅང་མང་པོ་བྱས་ནས་ཐུགས་བཞེད་བཏང་དུས་མང་པོ་བྱས་ཡོད། དེ་ཡིན་ཙང་ཨ་ནི་སྐབས་ཐོག་ཅིག་ལ་དགའ་ལྡན་ཁྲི་རིན་པོ་ཆེ་ནམ་མཁའ་བ། ནམ་མཁའ་བཟང་ཟེར་ཡ་དེ་རེད། དགའ་ལྡན་ཁྲི་རིན་པོ་ཆེ་ནམ་མཁའ་བཟང་ལ་ཨ་ནི་ཕོ་ལྷ་བ་བསོད་ནམས་སྟོབས་རྒྱས་ཀྱི་སྲས་སྤང་འཇིགས་མེད་རྣམ་རྒྱལ་གྱིས་ཨ་ནི་གུང་མངའ་རིས་རྒྱལ་པོ་ལ་ཨ་ནི་ཕར་མཐུ་བཏང་ཡག་གི་བཀའ་བབས་འོང་དུས། ཨ་ནི་དགའ་ལྡན་ཁྲི་རིན་པོ་ཆེ་གིས་ག་རེ་གསུངས་པ་རེད་ཟེར་ན། ད་ང་དགའ་ལྡན་ཁྲི་ཐོག་ནས་བསྡད་ནས་མི་བསད་ཐུབ་ས་མ་རེད། མི་བསད་ཐུབ་ས་མ་རེད་ཟེར་དུས། བསྟན་པ་དང་ཆབ་སྲིད་ཀྱི་ཆེད་དུ་མི་བསད་མི་ཐུབ་ན་ཨ་ནི་ཁྲི་དེ་ནས་བབས་ཤོག་ཟེར་བྱས། ཨ་ནི་ཆོས་རྒྱལ་རྣམ་རྒྱལ་དེ་ཚུར་ཁུར་ཤོག་ཟེར་བྱས། ཨ་ནི་དེ་བྱས་ནས་སྐབས་ཐོག་དེ་ལ་བྱང་རྩེ་ཆོས་རྗེ་དྲི་མེད་པ་དགའ་ལྡན་ཁྲི་པ་ལ་ཕར་བསྐོས་ནས། དགའ་ལྡན་ཁྲི་རིན་པོ་ཆེ་ནམ་མཁའ་བཟང་གི་ཁྲི་དེ་བཙན་པོ་བྱས་ནས་ལེན་ཡ་ལ་སོགས་པ་དེ་འདྲའི་གནས་ཚུལ་བྱུང་ཡོད། སྐབས་ཐོག་དེ་ལ་རྒྱལ་མཆོག་སྐལ་བཟང་རྒྱ་མཚོ་གིས་ཕར་གཟིགས་བསྡད་པའི་གནས་ཚུལ་ཅིག་རེད་བ། ད་དེ་འདྲའི་དཔེ་སྐུ་ངལ་འཕྲད་ཀྱི་ཡོད། དེ་དུས་སྐབས་ལ་དགའ་ལྡན་ཁྲི་རིན་པོ་ཆེ་ནམ་མཁའ་བཟང་གིས་ག་རེ་གསུངས་པ་རེད་ཟེར་ན། ད་རྒྱལ་པོ་གིས་མི་བསད་དགོས་གསུངས་ན་ངས་དགའ་ལྡན་ཁྲི་ཐོག་ནས་བསྡད་ནས་མི་བསད་མ་ཐུབ་ཙང་ཨ་ནི་ང་གི་དགའ་ལྡན་ཡིད་དགའ་ཆོས་འཛིན་ལ་འགྲོ་ཆོག་ཆོག་ཡིན་གསུངས་བྱས་ཚ་བ་ཁང་ཚན་ནང་ཕེབས། ཨ་ནི་དགའ་ལྡན་ལྷ་བརྒྱ་མ་གི་ཁྲིད་ཅིག་གནང་། ད་ག་རང་ཅིག་གཟིམ་ཤག་ལ་ཕེབས་བྱས་ཨ་ནི་རང་དབང་གི་ཐོག་ནས་སྐུ་མྱ་ངན་ལས་འདས་ཡ་ལ་སོགས་པ་དེ་འདྲའི་ཆགས་བསྡད་ཡོད། དེ་ཡིན་ཙང་ད་སྐབས་ཐོག་དེ་ལ་གཅིག་གིས་གཅིག་ལ་མཐུ་བཏང་རེས་ལ་སོགས་པ་དེ་འདྲའི་མང་པོ་བྱས། རབ་བྱུང་གི་རྟེན་བྱས། ཨ་ནི་རྒྱལ་པོ་གི་ངོས་འཛིན་བྱས་ཏེ་དེ་འདྲའི་ལ་སོགས་པ་མང་པོ་བྱས་ནས་རྒྱལ་མཆོག་སྐལ་བཟང་རྒྱ་མཚོ་ཐུགས་སུན་ཞེ་པོ་ཅིག་བཟོ་བ་ཡིན་ཙང་། རྒྱལ་མཆོག་སྐལ་བཟང་རྒྱ་མཚོ་གི་མ་གི་གི་ཕག་སྟོད་ཀྱི་མཇུག་དེ་ལ་ག་འདྲས་གསུངས་ཡོད་རེད་ཟེར་ན། གངས་རི་ར་བས་བསྐོར་བའི་ཞིང་འདིར་ཐུབ་པའི་བསྟན་སྲིད་གནས་མོད་ཀྱི། ཆོས་བྱེད་ཕལ་ཆེར་ཚུལ་ཁྲིམས་གོས་བྲལ། སྐྱེ་བོར་ངོ་ཚ་སྤངས་ནས་ནི། ཁྱིམ་པ་རྣམས་ལ་བསྙེན་ཅིང་། ཁྱིམ་པ་རྣམས་ལ་བསྙེན་ཅིང་ངོ་ལྟ་དམ་པའི་མེད་པའི་ལས་ལ་འཇུག་འོ་ད་དེ་འདྲའི་ལ་སོགས་པ་གསུང་དགོས་ཡ་གི་གནས་སྟངས་དེ་དེ་ཆགས་རེད། དེ་མ་ཟད་ཀྱེ་མ་ཐུབ་བསྟན་ཉི་མའི་འོད་ཟེར་རི་བོའི་ཕག་ཏུ་ནུབ་ལ་ཉེ། སྟོབས་དང་ལྡན་རྣམས་རང་འདོད་ལྷུར་ལེན། ཕན་ཚུན་རྩོད་ཅིང་སྨྲ་ལ་འཚེ། དམན་པ་རྣམས་ནི་རྟག་ཏུ་འཁོལ་ཞིང་ཅི་ནས་ཟོས་ཀྱང་རྙེད་པར་དཀའ། མི་བཟད་སྙིགས་མའི་ངང་ཚུལ་འདི་འདྲར། འཕགས་པ་བཏང་སྙོམས་མཛད་ལགས་ན། སྔོན་གྱི་ཐུགས་དམ་དེ་ཡིས་ཅི་འཚལ། འབངས་རྣམས་སུ་ཞིག་སྐྱབས་ལ་བརྟེན་ཟེར་ཡ་དེ་རེད། ད་ཕག་སྟོད་ཀྱི་དོན་དག་གི་རྡོག་སྒྲིལ་སྙིང་པོ་དེ་དེ་ཆགས་བསྡད་ཡོད་རེད་བ། བྱས་ཙང་སྐུ་ངལ་དེ་ག་ཟིག་འཕྲད་ནས་སྐད་ཤོར་དགོས་ཡ། པོ་ཏ་ལ་གི་ཁྲི་ལ་བཞུགས་ནས་སྐད་དེ་འདྲའི་ཅིག་ཤོར་དགོས་ཡ་གི་གནས་སྟངས་རྒྱབ་ལྗོངས་དེ་འདྲའི་གནས་ཚུལ་ང་ཚོ་ག་རེ་ཟེར་དགོས་ནི་སྐབས་ཐོག་དེ་གི་ད་གཞུང་གི་སྲིད་དབང་འཕྲོག་རྩོད་ཀྱི་གནས་ཚུལ་དེ་འདྲའི་ཅིག་ཡོང་ཚར་དུས། རྒྱལ་དབང་མ་ཟད་ཨ་ནི་སེ་འབྲས་དགེ་གསུམ། དེ་ནས་ད་མང་ཚོགས་ཚང་མ་ལ་ད་སྐུ་ངལ་ཚད་མེད་པ་ཅིག་འཕྲད་ཅིག་ད་མཐའ་མ་བོད་དེ་ཨ་ནི་ཡང་སྐུ་ངལ་མང་པོ་ཅིག་འཕྲད་ཡ་ལ་སོགས་པ་ད་དེ་འདྲའི་གི་གནས་སྟངས་ཅིག་བྱུང་ཡོད་རེད། དེ་ཅིག་ཤེས་དགོས་ཡ་གི་གནས་སྟངས་ཅིག་རེད་ཤག་བྱས་ཙང་ད་དེ་དུས་སྐབས་ལ་ཨ་ནི་ད་ལྟ་དེ་ག་རེ་ཟེར། རྒྱལ་མཆོག་སྐལ་བཟང་རྒྱ་མཚོ་གིས་ད་དགུང་ལོ་42་གི་སྐབས་ཐོག་དུ་བ་ལ་ད་འཕགས་པ་ལོ་ཀེ་ཤྭ་ར་གི་སྐུ་མདུན་དུ་ཕེབས་རྗེས་ཨ་ནི་ཧོར་གོས་ལས་གྲུབ་པའི་བླ་བྲེ་དེ་འདྲའི་འཐེན། དེ་ནས་རིན་པོ་ཆེ་གི་འཁོར་ལོ་ཁྲ་ཡོད་པ་དེ་འདྲའི་བཟོ། གཡང་ཁྲི་གི་ཕྲེང་བ་རྒྱན་ལྡན་དེ་འདྲའི་ཕུལ་ནས་ད་ཕན་བདེའི་ཆར་འབེབས་ཟེར་ཡ་གི་ད་བསྟོད་རྩོམ་འདི་བརྩམས་པ་རེད། དེ་ཡིན་ཙང་ད་འདིའི་ཡན་ཆད་ལ་སྡོམ་ཅིག་བརྒྱབ་པ་ཡིན་ན། ད་གང་གིས་བསྟོད་པ་རྩོམ་མཁན་གྱི་ཁྱད་པར་ཟེར་དེ། ལོ་རྒྱུས་ཀྱི་ཐོག་ནས་རྒྱལ་མཆོག་སྐལ་བཟང་རྒྱ་མཚོ་དེ་བོད་ཀྱི་ལོ་རྒྱུས་ཤིན་ཏུ་སྐྱོ་བོ། བོད་ཀྱི་སྲིད་དབང་འཕྲོག་རྩོད་ཧ་ཅང་གི་གཉན་འཕྲང་ཅན་གྱི་དུས་ཚོད་ཅིག་ལ་འཁྲུངས་པ་མ་ཟད། རྒྱལ་དབང་དྲུག་པ་དང་རྒྱལ་དབང་བདུན་པའི་བར་ལ་ཡང་ཁོ་ཡང་སྲིད་ཡིན་མ་ཡིན་གྱི་ཡང་རྩོད་པ་ཤུགས་ཆེན་པོ་ཡོད་བསྡད་པ་ཅིག་དེའི་སྒང་ལ་ད་ཁོང་ཨ་ནི་ཆབ་སྲིད་ལ་རྦད་དེ་གཡང་འདྲ་བོ་ད་ང་ཚོ་ཤེས་ས་མ་ཤེས་ན་གཡང་ཡལ་ཡོང་དུས་ཨ་ནི་ཁོང་གིས་ད་བོད་ཀྱི་སྲིད་དབང་ཟིན་དགོས་ཡ་ཅིག་དེའི་ཁ་ཐུག་ལ་ད་ཁོང་གིས་ཨ་ནི་མི་གཅིག་གིས་ད་ཆབ་སྲིད་ཀྱི་སྲིད་དབང་ཟིན་ཡ་དེ་སྤྱི་ཚོགས་འཁྲུག་པོ་ཡིན་ཙང་ཨ་ནི་བཀའ་བློན་ཞིག་བསྐོ་བཞག་བྱེད་ཡ་གི་ལུགས་སྲོལ་དེ་དེའི་དོན་ནི་ཨ་ནི་བཀའ་ཤག་ཟེར་ཡ་གི་ད་ལོ་རྒྱུས་དེ་དེ་ཡིས་བྱུང་བ་རེད། ཨ་ནི་རྩེ་ཡིག་ཚང་ཟེར་ཡ་གི་ཡང་ཡིག་ཚང་ཟེར་ཡ་གི་ད་དེ་ག་རེ་ཟེར་དགོས་རེད། ད་ཡང་རྣམ་གཞག་དེ་ཡང་སྐབས་ཐོག་དེ་ལ་བྱུང་བ་ཅིག་རེད། དེ་ཅིག་ཤེས་དགོས། ད་དེ་མ་ཟད་དེ་ནས་ད་ལྟ་རྒྱལ་མཆོག་སྐལ་བཟང་རྒྱ་མཚོ་སྐྱིད་སྡུག་ནམ་བྱུང་གི་སྐབས་ལ་འཕགས་པ་ལོ་ཀེ་ཤྭ་རའི་སྐུ་མདུན་དུ་ཕེབས་ནས་ ཡང་གསོལ་འདེབས་བྱེད་ཡ་དང་། བྱིན་རླབས་ཞུ་ཡ་ལ་སོགས་པ་ད་དེ་འདྲའི་བྱེད་ཡ་དང་། ད་ད་ལྟ་འདི་དགུང་ལོ་42་གི་ཁ་ཐུག་ལ་ད་སྤྱི་ཚོགས་ཧ་ཅང་སྐྱོ་བོ་གི་སྐབས་དུ་བ་ལ་ད་ད་ལྟ་བསྟོད་རྩོམ་གྲགས་ཅན་འདི་མཛད་པ་ཅིག་རེད། དེ་ཤེས་སོང་ན་དེ་ནས་རྗེས་ལ་ང་ཚོ་ད་དེ་མ་ཨ་ནི་རིམ་པས་ཡང་མ་དེ་ཞུས་ན་འགྲིག་གི་འདུག་ད་བསྟོད་རྩོམ་འདི་ལ་ཨ་ནི་ཅིག་མཚན་དེ་མ་འདྲ་བ་ཚར་ཁ་ཤས་ཡོད་རེད། ལྕང་སྐྱ་རོལ་པའི་རྡོ་རྗེ་གིས་བརྩམས་པའི་ད་ལྕང་སྐྱ་རོལ་པའི་རྡོ་རྗེ་དེ་རྒྱལ་མཆོག་སྐལ་བཟང་རྒྱ་མཚོ་གི་ད་སྲས་ཀྱི་ཐུ་བོ་འགྲན་ཟླ་མེད་པ་ཅིག་རེད། སྲས་ཀྱི་ཐུ་བོ་འགྲན་ཟླ་མེད་པ་ཅིག་རེད། ད་རྒྱལ་མཆོག་སྐལ་བཟང་རྒྱ་མཚོ་ལ་སྐབས་ཐོག་དེ་ལ་རྒྱབ་རྩ་ཡོད་ན་མེད་ན། གོང་མ་ཆན་ལུང་གི་དབུ་བླ་ཡིན་པའི་ལྕང་སྐྱ་རོལ་པའི་རྡོ་རྗེ་ཁོང་གི་སྲས་ཀྱི་ཐུ་བོ་དེ་ཡོད་ཙང་། དེར་བརྟེན་གྱི་ཨ་ནི་བོད་ཀྱི་བསྟན་སྲིད་ཀྱི་ལས་ཀ་ཨ་ནི་ཅིག་མང་པོ་ཅིག་བཟོ་ཐུབ་ཡག་གི་ད་གནས་སྟངས་དེ་བྱུང་ཡོད་རེད། བྱས་ཙང་ད་རྒྱལ་མཆོག་སྐལ་བཟང་རྒྱ་མཚོ་གི་རྣམ་ཐར་དེ་ལྕང་སྐྱ་རོལ་པའི་རྡོ་རྗེ་གིས་བརྩམས་གནང་ཡོད་རེད། དེའི་ནང་ལ་འཕགས་བསྟོད་དེའི་སྐོར་དེ་འབུར་དུ་བཏོན་ནས་གསུངས་ཡོད་རེད། གསུངས་དུས་སྐབས་ལ་དེའི་ནང་ལ་ཕན་བདེའི་ཆར་འབེབས་ཞེས་བྱ་བའི་བསྟོད་པ་སྙན་ཚིག་གི་ལམ་ནས་དྲངས་པ་ཟེར་གྱི། བསྟོད་པ་ཕན་བདེའི་ཆར་འབེབས་མིང་དེ་དེ་བླངས་ཡོད། ཨ་ནི་ཀུན་མཁྱེན་རིན་པོ་ཆེ་སྐུ་ཕྲེང་གཉིས་པ་རྗེ་འཇིགས་མེད་དབང་པོ་གིས་ཨ་ནི་ད་ལྟ་འཕགས་བསྟོད་ཀྱི་འགྲེལ་བ་ཡོད་རེད། དེའི་ནང་ལ་གསུངས་དུས་སྐབས་ལ་འཕགས་མཆོག་སྤྱན་རས་གཟིགས་ཀྱི་བསྟོད་པ་ཟེར། དེ་ལ་འཕགས་མཆོག་སྤྱན་རས་གཟིགས་ཀྱི་བསྟོད་པ་ཟེར། ལོ་ཀེ་ཤྭ་ར་དང་ཁ་ས་པ་ཎི་དང་དེ་མཚན་བྱང་གི་ཐོག་ན་གསལ་བོ་ཡོད་མ་རེད། འཕགས་པ་སྤྱན་རས་གཟིགས་ཀྱི་བསྟོད་པ་གསོལ་འདེབས་དང་བཅས་པ་ཕན་བདེའི་ཆར་འབེབས་ཟེར་གྱི་དུ་གསུངས་ཡོད། ད་ཚིག་གི་མགོ་དེ་ལ་ཕྱོགས་བཅུའི་རྒྱལ་བ་རབ་འབྱམས་ཞིང་གི་རྡུལ་དང་མཉམ་པ་དེ་དག་གིས་གསུངས་ཡོང་དུས། ང་ཚོ་ཡོངས་གྲགས་ལ་ཕྱོགས་བཅུའི་རྒྱལ་བ་མ་ཕྱོགས་བཅུའི་རྒྱལ་བ་མ་ཟེར་གྱི་ཡང་དེ་འདྲའི་གསུང་གི་ཡོད། སྐབས་གཅིག་ལ་འཕགས་བསྟོད་འཕགས་བསྟོད་ཟེར་གྱི་ཡང་ཡོངས་གྲགས་དེ་འདྲའི་བྱས་ནས་གསུང་གི་ཡོད། ད་གང་བྱས་ན་རྡོག་བསྒྲིལ་ན་རྩོམ་པ་པོ་རང་གིས་བྲིས་པ་དེ་ག་རེ་ཟེར་ན། འཕགས་མཆོག་སྤྱན་རས་གཟིགས་ལ་ཨ་ནི་བསྟོད་ཅིང་གསོལ་བ་འདེབས་པ། ཨ་ནི་ཕན་བདེའི་ཆར་འབེབས་ཟེར་གྱི་ད་དུ་གསུངས་ཡོད། དེའི་མིང་གི་ཐོག་ན་གོ་རྒྱུ་བྱེ་བྲག་པ་མང་བོ་ཅིག་ཡོད་རེད། བསྟོད་ཅིང་ཟེར་ཡ་དེ་བསྟོད་པའི་ལེ་ཚན་དེ་ཡོད་རེད། དེ་ཡིན་ཙང་ཨ་ནི་མ་ང་ཚོ་གཞུང་དངོས་གཞི་ལ་ཡོང་འོང་དུས་སྐབས་ལ་ཡང་བསྟོད་པ་དངོས་དེ་མ་ཆད་ཡོང་དུས་ཨ་ནི་ཡུལ་གང་ལ་བསྟོད་པ་ཚུལ་ཇི་ལྟར་དུ་བསྟོད་པ་ཡང་དེ་མ་རིམ་པ་བཞིན་དུ་ཡོང་དགོས་རེད་བ། གསོལ་བ་འདེབས་པ་ཟེར་དུས་སྐབས་ལ་གསོལ་འདེབས་ཀྱི་སྐབས་དེ་ཚོ་གི་ནང་ལ་ཡང་ང་ཚོ་བོད་སྤྱི་གི་ལོ་རྒྱུས་དང་ཡང་གཞུང་ལུགས་ཀྱི་ཅིག་ལྟ་གྲུབ་དང་གཞུང་ལུགས་ཀྱི་རྣམ་གཞག་དེ་འདྲའི་མང་པོ་ཅིག་ཡོད་རེད། ད་བསྟོད་པའི་རྣམ་གཞག་དེའི་ནང་ལ་ཨ་ནི་འཕགས་མཆོག་སྤྱན་རས་གཟིགས་དེ་སྐྱབས་སུ་འོས་པའི་རྒྱུ་མཚན་དུ་མང་པོ་ཅིག་ནས་བསྒྲུབས་ཡོད་རེད། སྐྱབས་སུ་འོས་པའི་རྒྱུ་མཚན། དེ་ལ་སྐྱབས་སུ་ཚུལ་ཇི་ལྟར་དུ་འགྲོ་ཚུལ། སྐྱབས་འགྲོ་གི་རྣམ་གཞག་ཆ་ཚང་ཅིག་ཡོད། སྐྱབས་འགྲོ་གི་རྣམ་གཞག་གི་ཁོངས་ནས་ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ཆ་ཚང་ཅིག་དེའི་ནང་ལ་གསུངས་འགྲོ་གི་ཡོད། དེ་ནས་ད་ལྟ་ངན་སོང་གསུམ་གྱི་སྡུག་བསྔལ་ལ་སོགས་པ་དེ་འདྲའི་མ་གསུངས་འདི་ག་ལ་ད། དེ་ནས་ཕྱི་མ་མངོན་མཐོ་དོན་གཉེར་གྱི་བློ་ཕར་སྐྱེད་ཅིག་ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་ཚུལ་ཆ་ཚང་ཅིག་མར་གསུངས་ནས་འདུག་ག། དེ་ནས་ད་མིའི་སྡུག་བསྔལ་གྱི་གནས་སྟངས་དང་། ལྷ་དང་ལྷ་མ་ཡིན་གྱི་སྡུག་བསྔལ་ལ་སོགས་པ་དེ་གསུངས་ཏེ། མངོན་མཐོ་གི་སྡུག་བསྔལ་དེ་གསུངས་ནས། ཕྱི་མ་མངོན་མཐོ་གི་རྟེན་ཁྱད་པར་ཅན་ཅིག་ཐོབ་པ་ཡིན་ན་ཡང་། དེ་ཡང་སྡུག་བསྔལ་གྱི་རང་བཞིན་ཡིན་པའི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་རང་བཞིན་ཡིན་པ་དེའི་ཐོག་ནས། ཨ་ནི་མཁའ་ཁྱབ་ཀྱི་སེམས་ཅན་སྤྱི་ལ་ཕར་རྒྱ་བསྐྱེད་ཡོང་དུས་སྐབས་ལ། ཨ་ནི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་ཚུལ། ད་ཅིག་བདེན་པ་བཞི་གི་སྐོར་རེད། རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་བསམ་སྟངས་ལ་སོགས་པ་དེ་འདྲའི་འཁོར་བ་འཁོར་སྟངས། འཁོར་བ་འཇུག་ལྡོག་གི་རིམ་པ་དེ་ཡང་འདིའི་ནང་ལ་ཆ་ཚང་ཅིག་གསུངས་ཡོད། དེ་ནས་ད་མ་ཨ་ནི་ཅིག་ཚང་ག་རེ་ཟེར་དགོས་རེད་ད། བོད་གངས་ཅན་གྱི་སྐྱེ་འགྲོ་སྤྱི་དང་ད་སེམས་ཅན་མཐའ་དག་གི་ཆེད་དུ་ཨ་ནི་ཐུགས་བསྐྱེད། ཨ་ནི་དེའི་དོན་དུ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་དང་། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གོ་འཕང་ཐོབ་པ་ལ་སོགས་པ་དེ་འདྲའི་སྨོན་བྱས། ཨ་ནི་གང་ལྟར་ཨ་ནི་སྐྱེས་བུ་ཆེན་པོ་གི་ལམ་གྱི་རིམ་པ་ལ་བློ་སྦྱང་ཚུལ་གསུངས་ཡོང་དུས། ཨ་ནི་འཕགས་བསྟོད་འདིའི་ནང་ལ་ཨ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་ཚུལ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་ཚུལ། སྐྱེས་བུ་ཆེན་པོ་གི་ལམ་གྱི་རིམ་པ་ལ་བློ་སྦྱང་ཚུལ། སྐྱབས་འགྲོ་གི་ཁོངས་ནས་མར་གསུངས་བྱས་དུས་སུ་ཡོང་གི་ཡོད་ཙང་། འཕགས་བསྟོད་དེ་གཞུང་ལུགས་ཀྱི་ཆ་ནས་ལམ་གྱི་རིམ་པ་ཆ་ཚང་ཅིག་རེད། འོ་དུས་སུ་གསུང་གི་ཡོད། དེ་ཡིན་ཙང་ད་འཕགས་བསྟོད་དེ་ད་སུ་གཅིག་གི་མདུན་ནས་ནི་དེ་འདྲའི་གཞུང་དཔེ་དེ་གཏིང་ཟབ་པ་དང་རྒྱ་ཆེན་པོ་ཅིག་ཡིན་པ་དེ། ཨ་ནི་རྒྱལ་མཆོག་སྐལ་བཟང་རྒྱ་མཚོ་གིས་ད་སུ་ལ་བསྟོད་དགོས་ཡོད་རེད། ག་བ་ཅིག་ནས་ཨ་ནི་སུ་ཅིག་ལ་བསྟོད་ཀྱི་ཡོད་རེད་ཟེར་གྱི། ད་དེ་ཡོང་དུས་སྐབས་ལ་ད་ཨ་ལས་ད་བསྟོད་ས་གི་ཡུལ་དེ་ད་འཕགས་མཆོག་སྤྱན་རས་གཟིགས། དེའི་ནང་ནས་ད་ཁ་ས་པ་ཎི་ལོ་ཀེ་ཤྭ་ར། འོ་ད་དེ་ཡིན་པ་རེད། ད་ད་ལྟ་པར་གཞི་ཡོད་དེ་ཆོ་དེ་འཕགས་པ་སྤྱན་རས་གཟིགས་དང་བོད་ཀྱི་ད་ཁྱད་པར་དེ་ཤེས་དགོས་ཀྱི་ཡོད་རེད། ད་དེ་ཡིན་ཙང་ཨ་ནི། ད་འཕགས་པ་སྤྱན་རས་གཟིགས་དང་བོད་དེ་ད་ག་འདྲ་སེ་བྱས་ནས་འབྲེལ་བ་ཡོང་བ་རེད། ད་ཚང་མས་སྔོན་མ་རྡོ་བྲག་དགེ་འདུན་ཆོས་འཕེལ་གྱི་གསུང་ཆོས་ཀྱི་ནང་ལ་ཁོང་ལྷ་ས་གི་བར་སྐོར་དང་དུ་བ་ལ་སྐོར་ར་བརྒྱབ་ནས་ཤིང་མ་གཤགས་པའི་ཡར་སྔོན་དེ་ལ་ཕར་འགྲོ་དུས་ད་དངོས་གནས་དྲང་ནས་བོད་གངས་ཅན་གྱི་ལྗོངས་འདི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་རེད་ཤག་ཞེས་བྱས་ཨ་ནི་ཁོ་གི་མ་ཎི་བགྲང་ཡ་ལ་སོགས་པ་ལག་པ་ཐལ་མོ་སྦྱར་བྱས་ཨ་ནི་སྤྱན་རས་གཟིགས་ཀྱི་གདུལ་ཞིང་དངོས་རེད་ཟེར་བྱས་ཨ་ནི་ཅིག་སྣང་བ་ཐམས་ཅད་པོ། འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི་སྣང་བ། གྲགས་པ་ཐམས་ཅད་པོ་མ་ཎི་ཡིག་དྲུག་གི་ཨ་ནི་སྒྲ་གྲགས་པ་དེ་འདྲའི་ཅིག་གི་གསུང་མོལ་གནང་འདུག་ཨ་ནི་ཅིག་ཕྱིས་ཀྱི་མཁས་པ་གི་ནང་ལ། ད་དེ་མ་ཡིན་པའི་ང་ཚོ་ད་བོད་གངས་ཅན་གྱི་ལྗོངས་སུ་བྱོན་པའི་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་མཁས་པ་དང་གྲུབ་པའི་དབང་ཕྱུག་སུ་འདྲ་ཅིག་ཡིན་ན་ཡང་། འཕགས་མཆོག་སྤྱན་རས་གཟིགས་ལ་གསོལ་བ་བཏབ་ནས་མ་ཎི་ཡི་གེ་དྲུག་མ་མི་འདོན་པ་ཅིག་ཡོད་མ་རེད། མ་ཎི་ཡི་གེ་དྲུག་མ་འདོན་པའི་སྒོ་ནས་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་མི་འདེབས་པའི་ད་བོད་གངས་ཅན་གྱི་མི་གཅིག་ཕལ་ཆེར་མི་སྲིད་པའི་བཟོ་འདྲ་བོ་ཅིག་རེད། དེ་རེད། ད་འཕགས་མཆོག་སྤྱན་རས་གཟིགས་ལ་གསོལ་བ་བཏབ་ཡོང་དུས་ད་འཕགས་མཆོག་སྤྱན་རས་གཟིགས་ལ་གསོལ་བ་བཏབ་ཡ་དེ་ལོ་རྒྱུས་ཀྱི་དུས་ཡུན་རིང་མོ་གི་ད་རྒྱབ་ལྗོངས་ཀྱི་གནས་སྟངས་དེ་ག་འདྲ་སེ་ཆགས་བསྡད་ཡོད་རེད། དེ་བྱས་ཡོང་དུས་སྐབས་ལ་ད་ང་ཚོ་ཆོས་རྒྱལ་སྲོང་བཙན་སྒམ་པོ་གི་སྐབས་ནས་བྱས་ནས་ད་ཆོས་རྒྱལ་རིམ་བྱོན། དེ་ནས་ད་རྒྱལ་བ་སྐུ་ཕྲེང་རིམ་བྱོན་ནས་བྱས་ནས་ད་ད་ལྟ་རང་ཅག་ལ་དབང་ཨ་ནི་ཅིག་དབང་ཆེན་གྱི་སྐོར་སྤྱི་དང་ལྷག་པར་དུ་ད་རྒྱལ་མཆོག་སྐུ་ཕྲེང་14་པ་ལ་མཚོན་པ་ཡིན་ན་སྐུ་ཚེ་འདིའི་ནང་ནས་དབང་གནང་ཡ་མང་ཤོས། ད་ས་ཆ་ཡིན་ན་ས་ཆ་མང་ཤོས་ཅིག་ལ་གནང་བ། དཔེ་བཞག་ན་ང་ཚོ་དཔེ་མཚོན་ཅིག་ཞུས་པ་ཡིན་ན་ཁོང་54་གི་ལོ་ལ་མར་མདོ་སྨད་ཀྱི་ཁུལ་པེ་ཅིན་ལ་ཕེབས་པའི་ཡར་ཞོར་དེ་ལ། དཔེ་བཞག་ན་སྐུ་འབུམ་ལ་ཕེབས་དུས་སྐབས་ལ་ཡིན་ན་ཡང་འཕགས་མཆོག་སྤྱན་རས་གཟིགས་ཀྱི་དབང་གནང་ཡ། བླ་བྲང་བཀྲ་ཤིས་འཁྱིལ་ལ་ཕེབས་པའི་སྐབས་ལ་ཡང་འཕགས་མཆོག་སྤྱན་རས་གཟིགས་ཀྱི་བཀའ་དབང་གནང་ཡ། དེ་ནས་ཕར་ཁམས་ཁུལ་དུ་བ་ལ་ལྕོག་རི་དགོན་པ་དང་དཀར་མཛེས་དགོན་པ་དང་དར་རྒྱས་དང་དེ་ནས་མར་ཆབ་མདོ་དགོན་ཆེན་ལ་སོགས་པ་དེ་འདྲའི་ཚང་མ་ཕེབས་ཡོང་དུས་སྐབས་ལ་ཡང་འཕགས་མཆོག་སྤྱན་རས་གཟིགས་ཀྱི་བཀའ་དབང་གནང་ཡ་ལ་སོགས་པ། དེ་ནས་ང་ཚོ་འདུག་སེ་ཕར་ལྟ་ཡོང་དུས་ད་དཔེ་དེ་ལོ་རེ་རེའི་ནང་ལ་འཕགས་མཆོག་སྤྱན་རས་གཟིགས་ཀྱི་བཀའ་དབང་ད་དཔེ་དེ་རིམ་པ་མང་པོ་བྱས་ནས་གནང་ཡ། ཨོ་དེ་འདྲའི་ད་འཕགས་མཆོག་སྤྱན་རས་གཟིགས་ཨ་ནི་སྐུའི་རྣམ་པ་མ་འདྲ་བ་མ་འདྲ་བ། ཨ་ནི་ཡང་ཆོ་ག་མ་འདྲ་བ་མ་འདྲ་བ་དེ་འདྲའི་གི་ཐོག་ནས་ད་འཕགས་མཆོག་སྤྱན་རས་གཟིགས་ཀྱི་བཀའ་དབང་གནང་བྱས། ཨོ་དེ་འདྲའི་བྱས་ཡོང་དུས་ད་ཅིག་བོད་ནང་རེད་བོད་ཕྱི་རེད། ད་ང་ཚོ་མི་ཐོག་དུས་ཐོག་འདི་ལ་ད་འཕགས་མཆོག་སྤྱན་རས་གཟིགས་ལ་དཔེ་ཧ་ཅང་གི་ད་ཆེད་འབྲེལ་ཟབ་མོ་ཡོད་བསྡད་པ་ད་དེ་འདྲའི་ཅིག་ཆགས་བསྡད་པ། དེ་ཆགས་དགོས་ཡ་གི་རྒྱུ་མཚན་དེ་ད་ང་ཚོ་འདུག་སེ་མར་ལྟ་ཡོང་དུས་སྐབས་ལ་ད་གང་ནས་འགོ་བཙུགས་ཡོད་རེད་ཟེར་ན་ད་ད་ལྟ་རྒྱལ་པོ་སྲོང་བཙན་སྒམ་པོ་གི་སྐབས་ནས་ད་མར་འདུག་སེ་བྱས་ནས་ད་འབྲེལ་ཆགས་ཡོང་བ་ཅིག་རེད། མ་ཟད་ང་ཚོ་སྟོན་པ་ཤཱཀྱ་ཐུབ་པའི་སྐབས་ལ་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་བསྐྱེད་སྨོན་ལམ་བཏབ། ཨ་ནི་སྟོན་པ་ཤཱཀྱ་ཐུབ་པས་ལུང་བསྟན་གནང་བྱས་ད་མ་འོངས་པ་ན་ཨ་ནི་ཁྱེད་བོད་གངས་ཅན་གྱི་ལྗོངས་ལ་ཕེབས་བྱས་ད་ཁ་བ་ཅན་གྱི་ཡུལ་དུ་ཕེབས་བྱས་ད་དེ་ཚོ་གི་གདུལ་བྱ་འདུལ་དགོས་རེད་ཟེར་བྱས་ད་ལུང་བསྟན་ཡོད་རེད། ད་དེ་ཚོ་གི་སྐོར་དེ་མ་ཎི་བཀའ་འབུམ་གྱི་ནང་ལ་ཡོད་རེད། ད་མ་ཎི་བཀའ་འབུམ་ཟེར་དེ་ཚང་མས་ད་མཁྱེན་གྱི་རེད་བ། མ་ཎི་བཀའ་འབུམ་ཡིན་རྒྱུ་ད་རྒྱལ་པོ་སྲོང་བཙན་སྒམ་པོ་གིས་བཀའ་རྩོམ་མཛད་པ་བྱས་དེ་ལ་གླེགས་བམ་གཉིས་ཡོད་རེད། དབུས་དང་བམ་ཟེར་གི་གླེགས་བམ་པོད་གཉིས་ཡོད་རེད། གླེགས་བམ་དང་པོ་གི་ནང་ལ་སྒྲུབ་སྐོར་ཡོད་རེད། ད་འཕགས་པ་སྤྱན་རས་གཟིགས་སྒྲུབ་ཚུལ། དེ་ནས་ད་རྒྱལ་པོ་སྲོང་བཙན་སྒམ་པོ་ཁོ་རང་གི་རང་རྣམ་གྱི་ལོ་རྒྱུས་དེ་འདྲ་ཡོད་རེད། གླེགས་བམ་གཉིས་པ་གི་ནང་ལ་ཞལ་གདམས་ཀྱི་སྐོར་ཡོད་རེད། ད་ལྟ་སྒོམ་སྤྱོད་གསུམ་གྱི་སྐོར་ནས་ཆ་ཚང་བསྟན་པ་མ་ཟད། ཨ་ནི་ཞལ་གདམས་ཨ་ནི་ཆེ་ཆུང་ད་ཚོ་ཆུང་ཚོ་ཆེ་དེ་ལེ་ཚན་ལེ་ཚན་མ་འདྲ་བ་150་ཙམ་ཅིག་ཡོད་རེད། ད་དེ་ཨ་ནི་ང་ཚོས་ལྷ་ས་གི་གཙུག་ལག་ཁང་གི་ཀ་བ་ཤིང་ལོ་ཅན་གྱི་ནང་ལ་གཏེར་དུ་སྦས་བྱས་དུས་སུ་བཞག་དུས་ད་དུས་རབས་12་པ་གི་ནང་ལ་ད་གྲུབ་ཐོབ་དངོས་གྲུབ་དང་ཨ་ནི་མངའ་བདག་ཉང་ཉི་མ་འོད་ཟེར་གྱིས་ཀ་བ་ཤིང་ལོ་ཅན་གྱི་ནང་ནས་ད་གཏེར་དུ་བཏོན་བྱས་ད་ཚུར་ལེན་པ། འོ་དེ་འདྲ་ཅིག་རེད། དེའི་ནང་ལ་ད་ སྐབས་ཐོག་དེ་ཨ་ནི་རྒྱལ་པོ་སྲོང་བཙན་སྒམ་པོ་དང་འཕགས་པ་སྤྱན་རས་གཟིགས་ཀྱི་བར་ལ་ད་འབྲེལ་བ་ག་རེ་བྱུང་བའི་ད་ལོ་རྒྱུས་དེ་ཚང་མ་འོ་ད་དེའི་ནང་ལ་རིམ་པ་བཞིན་དུ་ད་ཡོང་གི་ཡོད་རེད། དེ་ཡིན་ཙང་ད་སྟོན་པ་ཤཱཀྱ་ཐུབ་པའི་སྐབས་ལ་འཕགས་མཆོག་སྤྱན་རས་གཟིགས་བོད་ལ་ཐུགས་བསྐྱེད་སྟངས་ཀྱི་སྐོར་དེ་མ་ཎི་བཀའ་འབུམ་གྱི་ནང་དང་དུ་བ་ལ་ག་རེ་གསུངས་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་འོད་མའི་ཚལ་དུ་བཞུགས་ཡོང་དུས་སྐབས་ལ་ཨ་ནི་ཁོང་བཞད་མོ་བཞད་ཡོང་། བཞད་མོ་བཞད་པའི་འོད་ཟེར་དེ་ད་ཕར་འཕྲོས་འོང་དུས་ད་བོད་ཡུལ་གྱི་ས་ཆ་དེ་ད་དེ་དུས་བོད་གངས་ཅན་གྱི་ད་ས་ཆ་དེ་ལ་མར་ཤར་ཡོང་དུས། འཁོར་དུ་ཡོད་པའི་ད་སྒྲིབ་པ་རྣམ་སེལ་གྱིས་དེ་ག་རེ་བྱས་ནས་བཞད་མོ་བཞད་དགོས་རེད་ཟེར་ནས་ཞུས་དུས་སྟོན་པ་སངས་རྒྱས་ཀྱིས་ད་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་གདུལ་བྱར་མ་གྱུར་བ། མཐའ་འཁོབ་ཁ་བ་ཅན་གྱི་རྒྱལ་ཁམས་དེ་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྗེ་དང་བཀའ་དྲིན་ལ་བརྟེན་བྱས་ད་དམ་པའི་ཆོས་ཉི་མ་ཤར་བ་ལྟར་རྒྱས་པར་འགྱུར་གྱི་རེད་ཟེར་གྱི་ད་ལུང་བསྟན་གནང་བ་རེད་བ། དེ་གནང་འོང་དུས་ཨ་ནི་ད་འཕགས་པ་སྤྱན་རས་གཟིགས་ཀྱིས་སངས་རྒྱས་སྟོང་གི་ཞལ་སྔ་ནས་ད་ཐུགས་བསྐྱེད་སྨོན་ལམ་བརྒྱབ་བྱས་ཨ་ནི་མཐའ་འཁོབ་གདུལ་དཀའི་སེམས་ཅན་དེ་དག་ཀུན། བདག་གིས་ཐར་པའི་ལམ་དུ་འདྲེན་གྱུར་ཅིག་ཨ་ནི་དམ་བཅའ་མཛད་བྱས་ད་སྤྱན་རས་གཟིགས་ཁོ་ན་གིས་ད་འདུལ་ཐུབ་པ་ཨ་ནི་ཐུགས་བསྐྱེད། སྟོན་པ་བཅོམ་ལྡན་འདས་ཀྱིས་ཡང་བཀའ་གནང་། དུས་སུ་བྱས་ནས་ད་ཐུགས་ཀ་ནས་འོད་དཀར་པོ་ཅིག་འཕྲོས། འོད་དེ་ད་ཡང་བདེ་བ་ཅན་གྱི་ཞིང་ཁམས་དང་དེ་ཚོ་ཕྱིན། ཨ་ནི་འོད་དཔག་མེད་ཀྱི་ཐུགས་ཀ་ལ་འཕྲོས། འོད་དཔག་མེད་ཀྱི་ཐུགས་ཀ་ནས་ཡང་འོད་དེ་མར་ད་བདུད་རྩིའི་མཚོ་པདྨ་ཅན་གྱི་ནང་ལ་མར་བབས། བདུད་རྩིའི་མཚོ་པདྨ་ཅན་དེའི་ནང་ནས་ད་པདྨ་གཞན་དག་ཐམས་ཅད་པོ་ཟིལ་གྱིས་གནོན་པའི་པདྨའི་རྒྱལ་པོ་ལྟ་བུ་ཅིག་ཡར་སྐྱེས། དེའི་ཁ་ཞལ་ཕྱེ་ཡོང་དུས་སྐབས་ལ་ད་སྐུ་ལུས་དཀར་པོ། ཞལ་འཛུམ་བག་ཅན། ཞལ་གཅིག་ཨ་ནི་ཕྱག་བཞི། ད་རྒྱན་དཔེ་དེ་ཅིག་མ་འདྲ་བ་མང་པོ་ཡོད་དེ་ཅོ། རྩ་ཕྱག་གཉིས་ཐུགས་ཀ་ལ་ཐལ་མོ་སྦྱར། གཡས་ཀྱི་ཕྱག་འོག་མ་གིས་ནི་ཤེལ་དཀར་གྱི་ཕྲེང་བ། གཡོན་འོག་མ་གིས་པདྨ་དཀར་པོ་བཟུང་བྱས་ད་དུས་སུ་བྱས་ནས་ད་གང་ལྟར་སྤྱན་རས་གཟིགས་ཕྱག་བཞི་པ་གི་རྣམ་པ་བྱས་ནས་ད་དུས་སུ་བྱས་ནས་ཨ་ནི་སྐུ་འཁྲུངས་ཡོང་ཡ་གི་རྣམ་པ། ད་དུས་སུ་བྱས་ནས་སྐབས་ཐོག་དེ་ལ་ད་མགོན་པོ་འོད་དཔག་མེད་ཀྱིས་ཁོང་གི་དབུ་ལ་བྱུག་བྱུག་བྱས་ནས་ད་དུས་གསུམ་རྒྱལ་བའི་གདུལ་བྱར་མ་གྱུར་པ། མཐའ་འཁོབ་ཁ་བ་ཅན་གྱི་སེམས་ཅན་རྣམས། སྨོན་ལམ་མཐུ་ཡིས་ཁྱོད་ཀྱི་གདུལ་བྱར་འགྱུར། ལེགས་སོ་ལེགས་སོ་རིགས་ཀྱི་བུ་ཁྱོད་ལེགས་ཟེར་བྱས་ནས། དུས་སུ་བྱས་ནས་ད་མཐའ་འཁོབ་ཁ་བ་ཅན་གྱི་ཡུལ་ཁམས་དུ། ཡི་དམ་ལྷ་ཡི་སྐལ་བ་ཁྱོད་ཡིན་ཏེ། ཡི་དམ་ཁྱོད་ལ་བརྟེན་ནས་མ་འོངས་དུས། ཡུལ་དེར་སངས་རྒྱས་བྱང་སེམས་དཔག་མེད་འབྱུང་། སངས་རྒྱས་བསྟན་པ་དར་ཞིང་རྒྱས་པར་འགྱུར། ཆོས་སྐད་སྙིང་པོ་ཡིག་དྲུག་འདི་ཡིན་ཏེ། སྙིང་པོ་འདི་ལ་བརྟེན་ནས་མ་འོངས་དུས། ཤཱཀྱའི་རྒྱལ་པོའི་གསུང་རབ་དམ་ཆོས་ཀུན། ཡུལ་དེར་དར་རྒྱས་མི་ཀུན་ཆོས་སྤྱོད་འགྱུར། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བྱས་ནས་མགོན་པོ་འོད་དཔག་མེད་ཀྱིས་ཡང་ལུང་བསྟན། ད་དེ་འདྲའི་བྱས་བྱས་ད་གང་ལྟར་ཐ་མ་དེ་ད་ནི་ཁོང་གིས་ད་ཐུགས་བསྐྱེད་སྨོན་ལམ་རྒྱ་ཆེན་པོ་དེ་བཏབ་བྱས་ནི་ཁ་བ་ཅན་གྱི་ཡུལ་དུ་ཕེབས་ནས་ད་སེམས་ཅན་གྲངས་མེད་པ་ཐར་པའི་ལམ་དུ་འདྲེན་བྱས། དུས་བྱས་ནས་ནི་གང་འཚམ་ཅིག་ནས་ལྟ་དུས་སྐབས་ལ་ད་སེམས་ཅན་ད་དུང་མུ་མཐུད་ནས་ད་འཁོར་བའི་རྒྱ་མཚོ་ཆེན་པོ་ལ་ཕར་ད་མང་པོ་ཅིག་བསྡད་བྱས། ཨ་ནི་སྐབས་ཐོག་དེ་ལ་ད་ཁོང་རྦད་དེ་ཐུགས་སྐྱོ་ནས་ད་སྔོན་གྱི་དམ་བཅའ་དེ་ཚང་མ་ད་ཕར་ཉམས་སོང་། ད་མགོ་བོ་དེ་ཨ་ནི་ཅིག་མེ་ཏོག་གི་ད་འདབ་མ་ཁ་ཕྱེ་བ་ནང་བཞིན་ཨ་ནི་ཁོང་གི་དམ་བཅའ་དེ་ཉམས་པ་ཡིན་ཙང་ཞལ་བཟོ་རྦད་དེ་པདྨའི་འདབ་མ་དེ་ཨ་ནི་ཅིག་བྱེ་བ་སྟོང་ཕྲག་བྱས་ནས་ད་དུམ་བུ་མང་པོ་བྱས་ནས་གས་བྱས་དུས་སུ་བྱས། དེ་བྱས་ཡོང་དུས་སྐབས་ལ་ཨ་ནི་ད་མགོན་པོ་འོད་དཔག་མེད་དངོས་སུ་ཕེབས་ཡོང་བྱས་ད་ཁྱེད་རང་དེ་འདྲ་བྱས་ནས་བྱེད་དགོས་ཀྱི་མ་རེད་ཟེར་ཕྱག་གིས་ཆེན་པོ་བྱས་བྱས་ཨ་ནི་ཁོང་གི་ཞལ་རས་དེ་ད་དུམ་བུ་སྟོང་དུ་བྱས་པ་དེ་ཚོ་ཚང་མ་ཞལ་ཨ་ནི་ཕྱག་ཅིག་ཕྱག་སྟོང་སྤྱན་སྟོང་གི་བྱིན་གྱིས་བརླབས་བྱས་ད་ཕྱག་སྟོང་སྤྱན་སྟོང་འཕགས་པ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་གནས་སྟངས་དེ་དུས་སུ་བྱས་ནས་བྱུང་བ་རེད། ད་རིམ་པས་རིམ་པས་ཨ་ནི་ཞལ་11་། ཨ་ནི་དུས་སུ་བྱས་ནས་ད་མར་རིམ་པ་བཞིན་དུ་སྤྱན་རས་གཟིགས་ཕྱག་བཞི་པ་ལ་སོགས་པ་ད་རིམ་པ་བཞིན་དུ་དུས་སུ་བྱས་ནས། ད་ཕྱིས་སུ་ཕྱིས་སུ་ད་ང་ཚོ་ལོ་རྒྱུས་དངོས་ཡོད་དེ་ག་འདྲ་ཆགས་བསྡད་ཡོད་རེད་ཟེར་ན། ད་ཁོང་ཨ་ནི་འཕགས་པ་སྤྱན་རས་གཟིགས་ད་ལྟ་ཕ་རྒན་སྤྲེའུ་ལ་སྤྲུལ། ཨ་ནི་རྗེ་བཙུན་སྒྲོལ་མ་དེ་བྲག་སྲིན་མོ་ལ་སྤྲུལ་བྱས་ཨ་ནི་དུས་སུ་བྱས་ནས་ད་མར་རིམ་པ་བཞིན་དུ་ད་མོ་དེ་འགྲོ་བ་མིའི་རིགས་སྤེལ་ནས་ད་རིམ་པ་བཞིན་དུ་ཡང་མིའི་སྤེལ་ད་རྒྱལ་པོ་གི་ཚུལ་དུ་ཡང་བྱོན། འོ་དེ་འདྲའི་བྱས་ནས་ད་བོད་གངས་ཅན་ལ་ཨ་ནི་ག་སོང་ནས་འབྲེལ་ཆགས་པ་དེ་སྟོན་པ་བཅོམ་ལྡན་འདས་དང་མགོན་པོ་འོད་དཔག་མེད་ཀྱི་ལུང་བསྟན། འཕགས་པ་སྤྱན་རས་གཟིགས་རང་ཉིད་ཀྱིས་ཀྱང་ཐུགས་བསྐྱེད། ཕྱི་བར་ནས་ཐུགས་བསྐྱེད་ཉམས། ཨ་ནི་ཕྱག་སྟོང་སྤྱན་སྟོང་དུ་བྱིན་གྱིས་བརླབས། 11་ཞལ་དུ་བྱིན་གྱིས་བརླབས། དེ་འདྲའི་བྱས་ནས་ད་མར་རིམ་པས་བྱས་ནས་ ཨ་ནི་བོད་གངས་ཅན་གྱི་ཆོས་སྐད་ཆགས་ཀྱི་ད་མ་ཎི་ཡི་གེ་དྲུག་མ་ལ་སོགས་པ་ཆོས་སྐད་ཀྱི་རྟེན་དེ་འཕགས་པ་སྤྱན་རས་གཟིགས་ཀྱི་བྱས་ད་འདུག་སེ་བྱས་ནས་ད་ཡོང་རྒྱུ་ཅིག་རེད། ཨོ་ཡ་འདུག་སེ་རེད། ད་དེ་ཡིན་དུས་ད་ང་ཚོ་ནམ་རྒྱུན་གྱི་ཨ་ནི་ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་། སྤྱན་སྟོང་བསྐལ་པ་བཟང་པོ་སངས་རྒྱས་སྟོང་། གང་ལ་གང་འདུལ་དེ་ལ་དེ་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར་ཡ་ཅིག་དང་། ནི་ང་ཚོ་ཅིག་གཞི་ལ་མཆོད་པའི་སྐབས་དང་དེ་ཚོ་ག་དུས་ཡིན་ན་ཡང་དེ་འདྲའི་མཆོད་པ་ཕུལ་ཡ་ལ་སོགས་པ་དེ་ད་དེ་འདྲའི་ཅིག་གི་བརྒྱུད་རིམ་གྱི་ཐོག་ནས་ད་མར་ཡོང་བསྡད་རྒྱུ་ཅིག་ད་འཕགས་པ་སྤྱན་རས་གཟིགས་གང་ལ་ཡོད་ས་དེ་ལ་ཨ་ནི་རྗེ་བཙུན་སྒྲོལ་མ་ཡང་ཡོད་ཡོད་པ་འདྲ་བོ་ཅིག་ཡང་དེ་འདྲའི་ཅིག་ནས་རྗེ་བཙུན་སྒྲོལ་མ་དང་འཕགས་པ་སྤྱན་རས་གཟིགས་གཉིས་བོད་ལ་ཧ་ཅང་གི་འབྲེལ་ཆེ་བ་ཡིན་ཙང་། ད་བོད་གངས་ཅན་གྱི་ལྗོངས་སུ་ད་འཕགས་པ་སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མ་ལ་བསྟོད་ཅིང་གསོལ་བ་མི་འདེབས་པའི་ཅིག་ག་རེ་ཟེར་བ་ནས་ད་གང་ཟག་མེད་བསྡད་པའི་བཟོ་འདྲ་བོ་ཅིག་ང་ཚོ་ཅིག་དཀའ་ངལ་འཕྲད་པ་ཡིན་ན་ད་རྗེ་བཙུན་སྒྲོལ་མ་མཁྱེན་ཟེར་ཡ་འདྲ་བོ། འཕགས་པ་སྤྱན་རས་གཟིགས་མཁྱེན་ཟེར། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་འདྲ་བོ་ལ་སོགས་པ་དེ་འདྲའི་གི་ད་ང་ཚོ་བས་ཅིག་སྐྱིད་སྡུག་གི་སྐབས་ལ་ཁ་ནང་ནས་རང་བཞིན་གྱི་ཐོན་ཡོང་ཡ་གི་ཨ་ནི་ལྷ་སྐད་ཅིག་ད་འདུག་སེ་ཆགས་བསྡད་ཡོད། ད་དེ་ཡིན་ཙང་ད་རིམ་པས་རིམ་པས་ད་རྒྱལ་པོ་སྲོང་བཙན་སྒམ་པོ་གི་ཁ་ཐུག་ལ་ད་ད་ལྟ་འཕགས་པ་ལོ་ཀེ་ཤྭ་ར་དེ་ག་འདྲ་སེ་སླེབས་པ་རེད་ཟེར་གྱི་ད་ང་ཚོའི་དྲི་བ་དེ་རང་བཞིན་གྱིས་ཡོང་གི་རེད། ད་དེ་ཅིག་ཞུས་པ་ཡིན་ན། སྤྱིར་ན་ད་འཕགས་པ་ལོ་ཀེ་ཤྭ་ར་ད་གིན་གོང་ནས་ད་ད་ལྟ་པར་གཞི་བསྟན་བཞག་རྒྱུ་དང་པོ་དེ་རེད། ད་དང་པོ་དེ་མ་རེད། དེ་གཉིས་པ་དེ་རེད་ཤག་གཉིས་པ་འཕགས་པ་ལོ་ཀེ་ཤྭ་ར་ཟེར་ཡ་དེ་རེད་ཤག་ད་འཕགས་པ་ལོ་ཀེ་ཤྭ་ར་དེ་འདི་རེད། ཨོ་རྒན་གྱིས་བསྟན་གནང་འདུག་འཕགས་པ་ལོ་ཀེ་ཤྭ་ར་དེ་སྤྱིར་བཏང་རྒྱལ་པོ་སྲོང་བཙན་སྒམ་པོ་གི་ཁ་ཐུག་ནས་བྱས་ནས་ད་མར་རིམ་པས་སྤྱི་ལོ་1608བར་དུ། རྒྱལ་པོ་སྲོང་བཙན་སྒམ་པོ་སྤྱི་ལོ་600གི་ནང་ལ་ཕར་ད་དུས་རབས་བདུན་པ་གི་ནང་ནས་ད་དུས་རབས་17པའི་བར་དུ་ད་ལོ་ཕལ་ཆེར་1000ཙམ་གི་བར་དུ་ད་ད་ལྟ་གོང་ནས་ཞུས་པའི་ཨ་ནི་འཕགས་པ་ལྷ་ཁང་གི་ནང་ལ་བཞུགས་བཞུགས་པ་ཅིག་རེད་ཤག་ཕྱིས་སུ་ད་བོད་སིལ་བུར་འཐོར་ནས་ད་ས་སྐྱ་གིས་ལོ་105ཅིག་ལ་ཟིན་པ་རེད། དེའི་རྗེས་ལ་ད་ཕག་གྲུ་སྡེ་པ་རིམ་པ་བཞིན་དུ་བྱས་ནས་ལོ་བརྒྱ་དང་ཕལ་ཆེར་43 45དེ་འདྲའི་ཅིག་གི་བར་ལ་ཟིན་རེད། དེའི་རྗེས་ལ་ཨ་ནི་དེ་སུ་ཕག་མོ་གྲུ་པ་ཟིན་རེད་ད། ཕག་གྲུ་མ་ཟེར་ར་ད་ལྟ་དེ་ག་རེ་ཟ། རེད་ད། དེ་སུ་ཕག་མོ་གྲུ་པ་བྱས། དེ་ནས་མར་རིམ་པས་ད། ཟིན་གྱི་ད་གང་ལྟར་གཙང་པ་རྒྱལ་པོ་གིས་ཨ་ནི་ཡང་རིམ་པ་བཞིན་དུ་ལོ་ཕལ་ཆེར་68ཡིན་ན་ཅིག་ཡིན་པ་ཡོད། ད་དེ་འདྲའི་ཅིག་གི་བར་དུ་ཟིན་གྱི་འདུག་སེ་ཡོང་བ། འདུག་སེ་ཡོང་དུས་སྐབས་ལ་ད་ང་ཚོ་སྡེ་པ་སྐྱིད་ཤོད་པ་ཡིད་བཞིན་ནོར་བུ་གི་སྐབས་ལ་སྤྱི་ལོ་1607། དེ་ལ་ཡིད་བཞིན་ནོར་བུ་དེ་འདས་འདུག་བ། དེའི་སྐབས་ལ་ཨ་ནི་ལྷ་ས་གི་པོ་ཏ་ལ་གི་ནང་གི་རྟེན་གྱི་གཙོ་བོ་འཕགས་པ་ལོ་ཀེ་ཤྭ་ར་དེ་ཨ་ནི་གཞིས་ཀ་བྲག་དཀར་རྫོང་གི་ཨ་ནི་གཞིས་ཀ་ལ་ཕར་ཕོ་བྲང་ལ་ཕར་གདན་འདྲེན་ཞུས་བྱས། ད་དེ་རྟེན་འབྲེལ་ནོར་ནས་སྐབས་ཐོག་དེ་ལ་ད་སྐྱིད་སྨད་ཀྱི་རྫོང་ཚང་མ་ཤོར་སོང་བས། སྐབས་དེ་ག་རེ་ཟེར་ན་སྡེ་པ་ཨ་པད་ཀྱིས་ད་དམག་དྲངས་བྱས་ཨ་ནི་འདུག་སེ་བྱས་ནས་དམག་དྲངས་འོང་དུས་སྐབས་ལ་སྡེ་པ་ཨ་པད་ཀྱིས་ཨ་ནི་སོག་དམག་དེ་རོགས་པ་ཁྲིད་ཡོང་བྱས་ཨ་ནི། ད་ལྟ་གཞིས་ཀ་བྲག་དཀར་རྫོང་དེ་ཆམ་ལ་ཕབ་རེད་བ། ཕབ་དུས་སྐབས་ལ་ད་སོག་པོ་གི་རྔན་པ་ལ་ད་ད་ལྟ་དེ་འཕགས་པ་ལོ་ཀེ་ཤྭ་ར་དེ་ཕུལ་འདུག་བ། འཕགས་པ་ལོ་ཀེ་ཤྭ་ར་ཕུལ་ཏེ། འཕགས་པ་ལོ་ཀེ་ཤྭ་ར་ཕུལ་ཡོང་དུས་སྐབས་ལ་ད་དེ་དུས་ཨ་ནི་སོག་དམག་དེ་ད་མཚོ་སྔོན་པོ་ང་ཚོ་དེང་སང་གི་མདོ་སྨད་ཀྱི་ད་མཚོ་སྔོན་པོ་ངོས་ཕྱོགས་བ་རིའི་ས་ཆ་དང་ད་དེ་ཚོ་ཚང་མ་ད་སོག་པོ་གིས་ཟིན་བསྡད་པ་རེད་བ། སོག་པོ་གིས་ད་གལ་ཆེན་ཟིན་ཚར་རེད། སྤྱིར་བཏང་རྩ་བའི་ང་ཚོ་ས་སྐྱ་གི་འགྲོ་མགོན་ཆོས་རྒྱལ་འཕགས་པ་དང་ས་སྐྱ་པཎྜི་ཏ་དང་དེ་ཚོ་སོག་ཡུལ་དུ་ཕེབས་ཟེར་ཡ་ལ་སོགས་པ་དེ་ཚོ་ཚང་མ་ད་མདོ་སྨད་ཀྱི་ཨ་ནི་བ་རིའི་ས་ཆ་གི་ད་དེ་བ་ལ་ཕེབས་བྱས་དེ་རེད་བ། ད་སོག་ཡུལ་ཟེར་ན་མ་ཟེར་ན་ངས་དེ་ཕེབས་ཡོད་རེད། ད་གང་ལྟར་འཕགས་པ་ལོ་ཀེ་ཤྭ་ར་དེ་མར་ད་སོག་ཡུལ་ལ་གདན་འདྲེན་ཞུས་བྱས་གང་ལྟར་ད་མཚོ་སྔོན་ངོས་ཕྱོགས་ལ་གདན་འདྲེན་ཞུས་ནས་ཁམས་ཀྱི་ད་སྟོང་སྐོར་དགོན་པ་ལ་བཞུགས་བཅུག་བྱས་ཨ་འདུག་སེ་རེད། འདུག་སེ་བྱས་ནས་ད་མར་རིམ་པས་རིམ་པས་ཨ་ནི་དགོན་པ་དང་གྲོང་པ་མང་པོ་བྱས་ཏེ་ཅིག་ག་རེ་ཟེར་ན་ས་ཡོམ་རྒྱབ་ཡ་ལ་སོགས་པ་ཆུ་གི་གནོད་པ་ལ་སོགས་པ་དེ་འདྲ་བྱས་ཡོང་དུས། ཨ་ནི་སྔོན་མ་གི་སློབ་དཔོན་རིན་པོ་ཆེའི་ལུང་བསྟན་ཅིག་གི་ནང་ལ། བོད་ཀྱི་རྟེན་གཅིག་མཐའ་ལ་ཁྱེར་ན་མཐའ་དབུས་འཇིག་ཟེར་ཡ་གི་ལུང་བསྟན་ཅིག་ཡོད། ད་ལུང་བསྟན་དེའི་ཐོག་ཏུ་བབས་པ་ཤེས་ནས་ད་སྐབས་ཐོག་དེ་ལ་མཚོ་སྔོན་གྱི་ད་ཅིག་བོན་པོ་གི་ད་བཙུན་མོ་ཟེར་དགོས་རེད། ད་རྒྱལ་མོ་ཏཱ་ལི་ཀུན་སྐྱིད་རྒྱལ་མོ་ཟེར་དེ་གིས་ཨ་ནི་རྔན་པ་ཅིག་དངུལ་དང་དེ་ཚོ་ཕུལ་བྱས་ད་ག་རེ་ཟེར་དགོས་རེད། འཕགས་པ་ལོ་ཀེ་ཤྭ་ར་གི་སྐུ་དེ་གླིང་ནས་ཨ་ནི་ཡར་དབུས་ལ་གདན་འདྲེན་ཞུས་བྱས། ཨ་ནི་དབུས་ལ་གདན་འདྲེན་ཞུས་ཡོང་དུས་ད་ལྟ་གི་གོང་དུ་པོ་ཏཱ་ལ་གི་སྐུ་པར་དེ་བསྐྱར་དུ་ཅིག་གཟིགས་ཕུལ་དང་། འོ་དེ་པོ་ཏཱ་ལ་གི་ད་ལྟ་འདི་རེད། པོ་ཏཱ་ལ་གི་ད་འདི་དམར་པོ་དེ་སྲོང་བཙན་གྱི་ཁ་ཐུག་ལ་ཡོད། ད་གཡས་གི་དེ་རྒྱལ་དབང་ལྔ་པ་གི་ཁ་ཐུག་ལ་བཞེངས་གི་ཡོད་རེད། རྒྱལ་དབང་ལྔ་པ་ཁ་ཐུག་ལ་བཞེངས་ཡོང་དུས་ག་ལ་ཨ་ནི་རྒྱལ་དབང་ལྔ་པ་འདི་པོ་ཏཱ་ལ་འདི་བཞེངས་ཡག་གི་གཞི་བཏིང་ཡོང་དུས་སྐབས་ལ་དེ་གཞི་ནས་ཏཱ་ལའི་ཀུན་མཁྱེན་རྒྱལ་མོ་གི་ཨ་ནི་ད་ལྟ་སྤྱན་རས་གཟིགས་ལོ་ཀེ་ཤྭ་ར་དེ་ད་གདན་འདྲེན་ཞུས་བྱས་ཨ་ནི་པོ་ཏཱ་ལ་ནང་ལ་བཞུགས་སུ་གསོལ་བྱས། ད་ཕུག་རོན་ཚང་ལ་འཛུལ་བ་ནང་བཞིན་ཡར་གདན་འདྲེན་ཞུས་པ་ཡིན་ཟེར་གྱི། ད་དེ་དུས་སྐབས་ལ་མི་ཚོ་གིས་ད་འཕགས་པ་ལོ་ཀེ་ཤྭ་ར་དེ་ཡར་ཅིག་ཕེབས་ཡོང་རོགས་བྱས་ན་ཟེར་གྱི་ད་སྨོན་ལམ་བརྒྱབ། ཡིན་ན་ཡང་སྐབས་ཐོག་དེ་ལ་ད་ཡར་གདན་འདྲེན་ཞུ་ཡག་གི་ནུས་པ་ཡོད་མ་རེད་བ། སྐབས་ཐོག་དེ་སོག་པོ་དེ་ཧ་ཅང་གི་ད་ཡང་སྟོབས་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། དེ་དེའི་ལག་པ་ནས་ཚུར་ལེན་ཟེར་ན་ལས་སླ་བོ་ཅིག་ཆགས་ཡོད་མ་རེད། འོ་དུས་སུ་རེད་ཤག་ད་ཡིན་ན་ཡང་རྒྱལ་དབང་ལྔ་པའི་ཁ་ཐུག་ལ་ད་དེའི་རྗེས་ནས་པོ་ཏཱ་ལ་འདི་ཆ་ཚང་ཅིག་གཡས་གཡོན་ད་ཚང་མ་ཆ་ཚང་བཞེངས་ཚར་ནས་འཕགས་པ་ལྷ་ཁང་གི་ནང་ལ་བསྐྱར་དུ་བཞུགས་བསྡད་ཡོད། བཞུགས་བསྡད་ཡོད་རེད། ད་དེའི་རྗེས་ནས་ཡང་ད་གང་ལྟར་སྐབས་ཐོག་དུ་བ་ལ་ད་ཕོ་ལྷ་བ་བསོད་ནམས་སྟོབས་རྒྱལ་གྱི་ཁ་ཐུག་དེ་རེད། ད་ཕོ་ལྷ་བ་བསོད་ནམས་སྟོབས་རྒྱལ་གྱི་ཁ་ཐུག་དུ་བ་ལ་ཨ་ནི་ཕོ་ལྷ་བསོད་ནམས་སྟོབས་རྒྱལ་གྱིས་ད་བོད་ཀྱི་ཡང་སྲིད་དབང་བཟུང་བྱས་དེ་བྱས། ཕྱིས་སུ་ད་ཇུན་གར་གྱི་དམག་ཇུན་གར་ཚེ་དབང་རབ་བརྟན་གྱི་དམག་དེ་དྲངས་ཡོང་ནས་ཡང་ཇུན་གར་གྱིས་བོད་ཀྱི་ཡང་སྲིད་དབང་ཟིན་བྱས། ད་སོག་པོ་གིས་ཡང་བོད་ཀྱི་སྲིད་ཀྱི་དབང་ཆ་ཟིན་བྱས་འདུག་སེ་བྱས་པ། དེ་བྱས་ཡོང་དུས་ད་བོད་ཀྱི་མར་ཡང་མན་ཇུ་གི་ད་རྒྱལ་པོ་ལ་སོགས་པ་དེ་འདྲ་ལ་ཕར་འབྲེལ་བ་བྱས་ནས་ད་དམག་ཚུར་ཡོང་གི་ཡོད་པའི་གནས་བབ་དེ་ཤེས་ནས། ད་ཇུན་གར་ཚེ་དབང་རབ་བརྟན་དམག་དང་བཅས་པ་ཚང་མ་གིས་ཨ་ནི་བོད་ཀྱི་ད་རྟེན་གཙོ་བོ་གཙོ་བོ་གསེར་དང་ཅིག་གནད་འགག་ཅན་གྱི་ད་རྟེན་གཙོ་བོ་དང་རིན་པོ་ཆེ་དེ་འདྲའི་ད་ཕར་རྔ་མོང་དང་དེ་འདྲའི་ལ་བཀལ་བྱས་ད་ཕར་བྲོས་ནས་སོག་པོ་ས་ཆ་ལ་བྲོས་ཡག་གི་འཆར་གཞི་བཏང་ནས་ད་ཡར་སྟོད་བརྒྱུད་བྱས་ནས་དུས་སུ་བྲོས་འདུག་ཨ། བྲོས་ནས་ད་སྟོད་ཀྱི་ས་ཆ་ལ་སླེབས་ཡོང་དུས་ཡང་སྐབས་ཐོག་དེ་ལ་ལོ་ཀེ་ཤྭ་ར་དེ་རྐུན་མ་བརྒྱབ་ནས་འགྲོ། དེ་དུས་སྐབས་ལ་སྟོད་སྒར་དཔོན་པོ་གིས་ཇུན་གར་ཚེ་དབང་རབ་བརྟན་ལ་ཨ་ནི་གསོལ་སྟོན་བཤམས་བྱས། ཨ་ནི་གསོལ་སྟོན་བཤམས་ནས་འོ་དུས་སུ་བྱས་ནས་ད་གསོལ་སྟོན་བཤམས། ཁོང་གི་དམག་དེ་ཚོ་ལ་གསོལ་སྟོན་བཤམས་དེ་བྱས་ནས་ཨ་ནི་གུར་གྱི་ནང་ནས་ད་ར་བཟི་བཟི་བར་དུ་པའི་ཆང་ལ་སོགས་པ་དེ་འདྲའི་དྲངས་བྱས། དུས་སུ་ར་བཟི་བའི་སྐབས་དང་བསྟུན་བྱས་ཨ་ནི་གུར་རྡུང་བཏང་ནས་ཨ་ནི་ཇུན་གར་གྱི་དམག་དེ་ཚོ་བསད་བྱས། ཨ་ནི་ད་ལྟ་སྤྱན་རས་གཟིགས་ལོ་ཀེ་ཤྭ་ར་གི་སྐུ་དེ་ཡང་ཡང་བསྐྱར་ཚུར་ཨ་ནི་པོ་ཏཱ་ལ་གི་ནང་ལ་གདན་འདྲེན་ཞུས་བྱས། ད་དུས་སུ་དེ་ཡིན་ཙང་ད་ང་ཚོ་པོ་ཏཱ་ལ་འདི་དཔེ་རྩ་ཆེན་པོ་བརྩི་གི་ཡོད་པ། ད་མདོ་དབུས་ཁམས་གསུམ་ཨ་ནི་ད་ཅིག་ནང་བསྟན་པ་ཚང་མས་ནི་པོ་ཏཱ་ལ་ཟེར་དུས་སྐབས་ལ་ད་འདི་ཧ་ཅང་རྩ་ཆེན་པོ་ཅིག་ཆགས་དགོས་ཡ་གི་རྒྱུ་མཚན་འདྲ་བོ་དུས་སུ་བྱས་པ། དེ་ཡིན་ཙང་ད་འཕགས་པ་ལོ་ཀེ་ཤྭ་ར་དེ་ཨ་ནི་སྲོང་བཙན་སྒམ་པོ་གི་ཁ་ཐུག་ནས་མར་ཕེབས་བསྡད་རྒྱུ་ཅིག་བྱས། ཨ་ནི་དེའི་སྒང་ལ་ལོ་ངོ་1000་ཅིག་ལ་བཞུགས་བྱས། ཨ་ནི་ཕྱིས་སུ་སྡེ་པ་ཨ་པད་ཀྱིས་ད་ཐུ་མེད་ཀྱི་དཔོན་ལ་རྔན་པ་སྤྲད་བྱས་མཚོ་སྔོན་སྟོང་འཁོར་དགོན་ནས་ཡང་རྒྱུན་རིང་པོ་བཞུགས། དེ་ནས་ཡར་རྒྱལ་དབང་ལྔ་པའི་ཁ་ཐུག་ལ་པོ་ཏཱ་ལ་བསྐྱར་བཞེངས་བྱེད་དུས་སྐབས་ལ་ཡང་ཡར་གདན་འདྲེན་ཞུས། ཕྱིས་སུ་ཇུན་གར་གྱི་དམག་བྲོས་འགྲོ་དུས་སྐབས་ལ་རྐུན་མ་བརྒྱབ་ནས་ཁྱེར་འགྲོ་དུས་ཡང་སྟོད་སྒར་དཔོན་པོ་གིས་གུར་རྡུང་བཏང་ནས་ཡང་ཕྱིར་འཕྲོག་ཡང་ཡང་བསྐྱར་ད་ལྟ་པོ་ཏཱ་ལ་གི་རྟེན་གྱི་གཙོ་བོ་ལ་བཞུགས་གནང་བྱས་བྱས། ད་དུས་སུ་བྱས་ནས་ད་དེ་ད་ལྟ་བར་དུ་ནི་འཕགས་པ་ལོ་ཀེ་ཤྭ་ར་དེ་བོད་ཀྱི་ད་ག་རེ་ཟེར་དགོས་རེད། ད་རྒྱལ་པོ་རིམ་བྱོན། སྲིད་སྐྱོང་ན་རིམ་དེ་ཚོ་གི་ད་ཡི་དམ་གྱི་ད་རྟེན་གྱི་གཙོ་བོ་ཅིག་ད་དུས་སུ་ཆགས་བསྡད་པ་རེད། དེ་ཡིན་ཙང་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ད་ལྷ་སྐལ་དེ་ག་འདྲ་སེ་བྱོན་པ་རེད་ཟེར་བྱས་ད་ད་དེ་ཡོང་དགོས་རེད། ད་འཕགས་པ་སྤྱན་རས་གཟིགས་ཀྱི་ལྷ་སྐལ་དེ་བྱོན་སྟངས་དེ་ག་འདྲ་རེད་ཟེར་ན། ད་རྒྱལ་པོ་སྲོང་བཙན་སྒམ་པོ་ད་འདི་ཚོ་ཚང་མ་ལོ་རྒྱུས་ཀྱི་ཏོག་ཙམ་ཏོག་ཙམ་འགལ་འདུ་ཡོད་པའི་བཟོ་འདྲ་བོ་ཅིག་ཡོད་རེད། ད་ང་ཚོ་ཅིག་ཆོས་ཕྱོགས་ཀྱི་ད་ལོ་རྒྱུས་འདི་ཡང་དངོས་ཡོད་ཀྱི་ལོ་རྒྱུས་དང་བསྡུར་བ་ཡིན་ན་ཏོག་ཙམ་ག་འདྲ་ཡིན་ན་བསམ་བསམ་འདྲ་བོ་དེ་འདྲ་ཅིག་ཡོད་རེད། ད་དཔེ་བཞག་ན་རྒྱལ་པོ་སྲོང་བཙན་སྒམ་པོའི་ཁ་ཐུག་ལ་ད་སངས་རྒྱས་ཀྱི་བསྟན་པ་གི་ད་བསྟན་པ་དར་ས་རེད། དེ་ཡིན་ན་ད་རྒྱལ་པོ་སྲོང་བཙན་སྒམ་པོ་ཐོན་མི་སམ་བྷོ་ཊ་རྒྱ་གར་དུ་མངགས་ནས་བོད་ཀྱི་སྐད་ཡིག་གསར་བཟོ་གནང་བྱས། ད་མདོ་སྡེ་པདྨ་དཀར་པོ་ལ་སོགས་པ། སྤང་སྐོང་ཕྱག་རྒྱ་བ་ལ་སོགས་པ་ད་ཚུར་བོད་སྐད་དུ་བསྒྱུར། ད་དེ་ཚོ་ཚང་མ་གི་འགྱུར་བྱང་གི་ནང་ལ། སྤང་སྐོང་ཕྱག་རྒྱ་བ་གི་འགྱུར་བྱང་གི་ནང་ལ་ཐོན་མི་སམ་བྷོ་ཊ་ཡོད་རེད། ད་མདོ་སྡེ་པདྨ་དཀར་པོ་བསྒྱུར་སྟངས་ལ་ལྟ་བ་ཡིན་ན་ཡང་འཕགས་པ་སྤྱན་རས་གཟིགས་ལ་འབྲེལ་ཅིག་ཆགས་འགྲོ་གི་འདུག་ཨ། ཆགས་འགྲོ་གི་འདུག་ད་ཡིན་ན་ཡང་སྐབས་ཐོག་དེ་ལ་རྒྱལ་པོ་སྲོང་བཙན་སྒམ་པོ་གིས་ད་ རྟེན་གྱི་གཙོ་བོ་ཅིག་ད་ཡི་དམ་གྱི་རྟེན་གྱི་གཙོ་བོ་ཅིག་དགོས་ཀྱི་འདུག་ཟེར་གྱི་ཨ་ནི་དགོངས་པ་བཞེས་ཡོང་དུས་ཨ་ནི་ཁོང་གི་ཐུགས་ཀ་ནས་ད་དགེ་སློང་སྤྲུལ་པའི་དགེ་སློང་ཅིག་ཕར་སྤྲུལ། སྤྲུལ་པའི་དགེ་སློང་དེ་ཕར་ཨ་ནི་བལ་ཡུལ་གྱི་ས་ཆ་ལ་ཕེབས། བལ་ཡུལ་གྱི་ས་མཚམས། བལ་བོད་ཀྱི་ས་མཚམས་ལ་ཕེབས། བལ་བོད་ཀྱི་ས་མཚམས་དེ་བ་ལ་ད་ཙན་དན་ཧ་རི་ཙན་དན་ཟེར་ཡ་གི་སྡོང་པོ་ཧ་ཅང་གི་ད་ཙན་དན་གྱི་སྡོང་པོ་ཆེན་པོ་ཅིག་ཡོད་པ་དེ་གཟིགས་ནས། ད་ཙན་དན་གྱི་སྡོང་པོ་དེའི་ཁོག་པ་ལ་ནི་སྤྱན་རས་གཟིགས་ད་འཕགས་པ་མཆེད་བཞི་ཟེར་ཡ་དེ་ད་ད་གིན་བསྟན་ཡ་དེ་རེད། འཕགས་པ་མཆེད་བཞི་དེ་གཟིགས་ཅིག་ཕུལ་རོགས་བྱེད་ད། ཨོ་དེ་ཇོ་བོ་ཝ་ཏི་བཟང་པོ་ད་ད་ལྟ་ང་ཚོའི་རྩ་བའི་བླ་མ་རྒྱལ་མཆོག་སྐུ་ཕྲེང་14་པ་གི་ཡི་དམ་གྱི་རྟེན་གནང་བསྡད་པ་དེ་ཇོ་བོ་ཝ་ཏི་བཟང་པོ་དེ་རེད། ད་དེ་ཡང་ལོ་རྒྱུས་ཧ་ཅང་མང་ནི། དེ་ནས་ད་འཕགས་པ་ལོ་ཀེ་ཤྭ་ར་ད་འདི་གཉིས་བོད་ཡུལ་དུ་གདན་འདྲེན་ཞུས་པ་རེད། དེ་ནས་གཞན་དག་ཇོ་བོ་འཛམ་གླིང་དཀར་པོ་ཟེར་ཡ་དེ་ད་བོད་ཇོ་བོ་འཇའ་ལི་མ་ཟེར་ད་ཡང་ན་འཛམ་གླིང་དཀར་མོ་ཟེར་གོ་ནོ་དེ་རེད། ད་ཇོ་བོ་འཛམ་གླིང་དཀར་མོ་ཟེར་ཡ་དེ། གཅིག་དེ་ད་ཇོ་བོ་འོད་ཁང་ཟེར་ཡ་དེ་རེད། ཇོ་བོ་འོད་ཁང་དང་ཇོ་བོ་འཛམ་གླིང་དཀར་མོ་འདི་གཉིས་ད་ད་དེང་སང་ཡིན་ན་བལ་ཡུལ་གྱི་ད་ཀ་ཐ་མན་གྲུ་ལ་བཞུགས་ཡོད་རེད། ད་འདི་གཉིས་ཆ་ནི་བལ་ཡུལ་ལ་བཞུགས་བསྡད་ཡོད་རེད། ད་འདིའི་བརྒྱུད་རིམ་དུ་མ་མང་པོ་ཅིག་རེད། ད་གང་ལྟར་ཙན་དན་གྱི་སྡོང་པོ་གཅིག་གི་ཁོག་པ་ནས་རང་བྱོན་དུ་ཡོད་པ་ཅིག་རེད། ཨ་ནི་རེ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 ་གི་ཞལ་གསུང་བྱོན། ཨ་ནི་ཞལ་གསུང་བྱོན་ཅིག་ང་འདི་ལ་བཞག་རོགས་གྱིས། ཨ་ནི་ཞལ་གསུང་བྱོན་ང་འདི་ལ་བཞག་རོགས་གྱིས་ཟེར་གྱི་ཨ་ནི་ད་དེ་བཞག་རོགས་གྱིས་ཟེར་དེ་ཚོ་ཚང་མ་ཡང་ས་ཆ་ལ་མཛེ་ནད་ཀྱིས་ཟིན་པ། ཡང་ཡམས་ནད་ཀྱིས་ཟིན་པ་དེ་འདྲས་བྱས་ཀྱི་ད་དེ་ལ་ཡི་དམ་གྱི་རྟེན་ཅིག་ཆགས་ཀྱི་ཨ་ནི་ནད་ཡམས་ལ་སོགས་པ་མེད་པ་ཆགས་ཀྱི་འོ་དེ་འོ་ཟེར་རེད། དེ་ནས་ད་ད་ལྟ་ཇོ་བོ་བསྐྱར་དུ་ཅིག་གོ་བསྐྱར་དུ་འོ་དེ་དེ། ཇོ་བོ་ཝ་ཏི་བཟང་པོ་དེ་ད་ད་ལྟ་རིམ་གྱིས་རིམ་གྱིས་ཨ་ནི་སྐྱིད་རོང་ཇོ་བོ་སྐྱིད་རོང་ནས་བཞུགས་བྱས་ད་རྫོང་དཀར་ཆོས་སྡེ་གི་རྟེན་གྱི་གཙོ་བོ་ཅིག་ཆགས་བྱས་ད་ང་ཚོ་བཙན་བྱོལ་དུ་ཕེབས་པའི་སྐབས་ལ་ཨ་ནི་ཚུར་གདན་འདྲེན་ཞུས་ནས་ཨ་ནི་རྒྱལ་བའི་ཨ་ནི་ད་ལྟ་དབུ་བརྙེས་ལ་ཡི་དམ་གྱི་རྟེན་དུ་བཞུགས་དང་ཕར་རྫོང་དཀར་ཆོས་སྡེ་ལ་ཕེབས། ཨ་ནི་ཞྭ་མོ་བཟོས་བྱས་ཨ་ནི་ཐ་མ་རྒྱལ་བའི་ཨ་ནི་དབུ་བརྙེས་ལ་ཡི་དམ་གྱི་རྟེན་དུ་བཞུགས་པ་བབས་བྱས་ཨ་ནི་དུ་བྱས་ནས་ད་ལྟ་ཡི་དམ་གྱི་རྟེན་དུ་བཞུགས་བྱས་ད་སྐུ་མདུན་གྱི་རྣམ་རྒྱལ་གསུང་ཡ་དེ་རེད། ཇོ་བོ་ཝ་ཏི་བཟང་པོ་སྐབས་རེ་སྐབས་རེ་ལ་ཞལ་རས་དེ་སུ་འཛུམ་བསྡད་པའི་བཟོ་འདྲ་ཡང་ཅིག་རྟགས་མཚན་ཡག་བྱུང་ན་དེ་སུ་གནས་ཚུལ་ང་ཚོ་ད་བོད་ཕྱི་ནང་གི་གནས་ཚུལ་ཅིག་སྐྱོ་བོ་འདྲ་བོ་དེ་འདྲས་བྱུང་སྟེ་ཨ་ནི་ཞལ་རས་དེ་སུ་མ་ཅིག་ཉམས་པའི་བཟོ་འདྲ་བོ་དེ་འདྲས་མཇལ་གི་འདུག་ཨ་ནི་རྨི་ལམ་དེ་ཚོ་ལ་ཡང་ཅིག་ཁོང་གིས་ཚར་གཅིག་ད་ན་ནིང་དུ་བ་ཉེ་ལམ་ཉེ་བའི་ལོ་ཁ་ཤས་ཀྱི་སྔོན་དུ་བ་ལ་ཁོང་གི་མཚན་ལམ་དུ་བ་ལ་ཨ་ནི་འཕགས་པ་ཝ་ཏི་བཟང་པོ་གི་མཉམ་དུ་ཨ་ནི་འགྲོ་གི་འདུག་སྟེ་ཨ་ནི་ཁོང་གིས་ཇོ་བོ་ཝ་ཏི་བཟང་པོ་ལ་ཁྱེད་ཀྱིས་སྟོང་ཉིད་རྟོགས་ཡོད་པས་ཟེར་ཏེ་བཀའ་འདྲི་ཞུས་པ་ཡིན་པས་སྟོང་ཉིད་རྟོགས་ཡོད་གསུང་གི་འདུག་མངོན་སུམ་དུ་རྟོགས་ཡོད་པས་ཟེར་ནས་བཀའ་འདྲི་ཞུས་ཏེ་མངོན་སུམ་དུ་རྟོགས་ཡོད་ཟེར་ནས་གསུང་གི་འདུག་ད་གང་ལྟར་ཨ་ནི་སྐུ་ཚེ་གི་ད་མཐའ་ལ་ཁོང་གིས་ཨ་ནི་སྟོང་པ་ཉིད་ཀྱི་སྐོར་ད་ཆོས་ཐམས་ཅད་སྒྱུ་མ་ནང་བཞིན་གཟིགས་པ་ནང་བཞིན་ད་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་སྤེལ་ཏེ་ད་སྐུ་ཚེ་འདིའི་ནང་ལ་ད་འཛམ་བུ་གླིང་ལ་གསལ་བར་མཛད་ཅིང་། ད་ལྷག་པར་དུ་ཨ་ནི་ཡི་དམ་གྱི་ལྷ་གི་ཞལ་རྨི་ལམ་དུ་མཇལ་བའི་སྐབས་ཡིན་ན་ཡང་རེད། དངོས་སུ་མཇལ་བའི་སྐབས་ཡིན་ན་ཡང་སྟོང་པ་ཉིད་ཀྱི་སྐོར་དྲི་བ་དྲིས་ལན་སྤེལ་ཏེ་མི་དང་མི་འདྲ་བ་འདྲ་མཉམ་ལྟ་བུ་གནང་བྱས་ཨ་ནི་དུས་སུ་བཀའ་འདྲི་གནང་གི་ཡོད་པ། འོ་ད་ང་ཚོ་ནི་ཕྱག་འཚལ་ཡ་ཡོད་པ་གསོལ་བ་བཏབ་ཡ་ཡོད་པ། ད་ལྟ་ཕྱི་ལོགས་ལ་བཙན་བྱོལ་དུ་ཇོ་བོ་ཝ་ཏི་བཟང་པོ་འདི་ཡོད་རེད། ད་འཕགས་པ་ལོ་ཀེ་ཤྭ་ར་དེ་ཨ་ནི་སྤྲུལ་པའི་དགེ་སློང་དེ་གིས་ཨ་ནི་ཚུར་གདན་འདྲེན་ཞུས་བྱས་ཨ་ནི་མར་ད་པོ་ཏ་ལ་གི་རྟེན་གྱི་གཙོ་བོ་ལ་བཞུགས་བྱས་ད་འཕགས་པ་ལྷ་ཁང་བཞེངས་ནས་ད་དེ་རྟེན་གྱི་གཙོ་བོ་ལ་བཞུགས་བསྡད་ཡོད་རེད། འོ་ད་དུས་སུ་ལོ་རྒྱུས་ཀྱི་ནང་ན་དུས་སུ་འོ་ད་འདི་ཚོའི་སྐོར་ལ་དཔེ་ལོ་རྒྱུས་རྒྱས་པ་དེ་ངས་ད་ལྟ་འཕགས་བསྟོད་ཀྱི་འགྲེལ་བ་དེའི་ནང་ལ། ད་ཕར་ཞིབ་ཕྲ་བྱས་ནས་བྲིས་ཡོད། ད་གང་ལྟར་འཕགས་པ་ལོ་ཀེ་ཤྭ་ར་གི་གནས་སྟངས་དེ་དེ་འདྲའི་ཅིག་རེད། དེ་ཡིན་དུས་ད་འདིའི་ནང་ལ་ད་ཅིག་ག་རེ་ཟེར་དགོས་ན་དོགས་པ་འདྲ་མ་སོང་ན་ག་རེ་ཡོང་གི་འདུག་ཟེར་ན། ད་སྐབས་ཐོག་དེ་ལ་བོད་གངས་ཅན་གྱི་ལྗོངས་ལ་ཆོས་དར་ཡོད་རེད་དེ་དགེ་སློང་གི་རྣམ་གཞག་དེ་ཡོད་ན་མེད་ན་ད་སྤྲུལ་པའི་དགེ་སློང་ད་གསུངས་འདུག་སྟེ། དེ་ཡོད་ན་མེད་ན་ཡང་དེ་ཚོ་ལ་སོགས་པ་ཡང་དོགས་སློང་བྱེད་ཡ་དེ་འདྲའི་ཅིག་འདུག་ད་གང་ལྟར་ངས་སྡོམ་བརྒྱབ་ནས་ཅིག་ཞུས་སོང་ན་དེ་ནས་དྲི་བ་དྲིས་ལན་འགོ་བཙུགས་པ་བྱས་ན་དེ་སུ་ཁྱད་པར་མེད་ན་བསམ་གྱི་འདུག་ད་གང་གི་རྩོད་པ་སྟོན་མཁན་གྱི་ཁྱད་པར་རྒྱལ་མཆོག་སྐལ་བཟང་རྒྱ་མཚོ་གི་ལོ་རྒྱུས་དེ་འཕགས་པ་ལོ་ཀེ་ཤྭ་ར་དང་འབྲེལ་ཆགས་སྟངས་ཀྱི་ཐོག་ནས་ངས་མར་ཅིག་ཞུས། དེ་ནས་སུ་ལ་བསྟོད་པ་ནི། ཡུལ་གང་ལ་བསྟོད་པ་འཕགས་པ་སྤྱན་རས་གཟིགས་ཀྱི་ཁྱད་པར་དང་སྦྱར་ནས་འཕགས་པ་སྤྱན་རས་གཟིགས་བོད་དང་འབྲེལ་ཆགས་སྟངས་ཀྱི་སྐོར་ལ་ཅིག་ཞུས། འཕགས་པ་སྤྱན་རས་གཟིགས་ལ་རྟེན་གང་གིས་འདི་ནས་བསྟོད་ཟེར་ན་ལོ་ཀེ་ཤྭ་རས་འདི་ནས་བསྟོད་པ་ཡིན་ཙང་ལོ་ཀེ་ཤྭ་ར་དེ་གི་ལོ་རྒྱུས་དེ་འདུག་སེ་མར་ རིམ་པ་བྱས་ནས་ཅིག་ཞུས་པ་དེ་གནས་སྟངས་འདྲ་བོ་ད་ད་ལྟ་དོན་ཚན་གསུམ་དེ་འདུག་སེ་ཆགས་བསྡད་ཤག་ཨ་ནི་ངས་གང་ཞུས་པ་དེའི་ནང་ནས་ཡང་དྲི་བ་འདྲ་དེ་འདྲ་ཡོད་པ་ཡིན་ན་ངས་དེ་ལ་ལྗགས་ལན་ཞུས། ཡང་གལ་སྲིད་ད་ཡང་དེ་རིང་ཅིག་ཏོག་ཙམ་གསལ་བོ་མ་ཆགས་ན་ངས་སང་ཉིན་དང་ཡང་སློབ་ཚན་གཞན་དག་གི་ཐོག་ལ་ཞུ་ཆོག་པ་བྱས། ཨ་ནི་དེ་རིང་གི་རིན་མེད་འདུག་སེ་ཞུ་མཚམས་དེ་དག་བཞག་བྱས་ཨ་ནི་དྲི་བ་ལ་ཡང་འདུག་སེ་གནང་རོགས་གནང་། ལགས་སོ། རྒན་ལགས་ཐུགས་རྗེ་གནང་། ཨ་ནི་རྒན་ཨ་ནི་མཉམ་ཞུགས་པ་རྣམ་པ་ཚོ་ཨ་ནི་དྲི་བ་འདྲ་ཡིན་ན་ཨ་ནི་ང་ཚོ་སྐར་མ་5་ཡི་དུས་དྲི་བ་དྲིས་ལན་ཞིག་ཡོད། དེ་རིང་དུས་ཚོད་དེ་ཏོག་ཙམ་ཕར་འགྱངས་འགྲོ་ཤག་ཨ་ནི་དགོངས་འགལ་ཅི་མེད་པ་བྱས། དྲི་བ་ཡོད་ན། ནི་དྲི་བ་མེད་ན་རྒན་གྱིས་གསུང་ཡ་ལ་ཡང་ནི་དུས་གསལ་བོ་མེད་པ་ཡིན། འདི་ག་འདྲ་ཡིན་ཟེར་ཡ་དེ་འདྲ་ཡོད་ན་ནི་སྐུ་མཁྱེན་གསུང་རོགས་གྱིས། ཨ་ནི་གལ་སྲིད་དྲི་བ་ཞུ་མཁན་མེད་པ་ཡིན་ན་ངས་སྐར་མ་5་དེ་མར་མུ་མཐུད་ནས་འདི་སྔོན་འགྲོ་གི་སྐོར་དེ་ཏོག་ཙམ་ཅིག་ཞུ་ག་གེ། ལགས་སེ། རྒན་ལགས་ད་ལྟ་དྲི་བ་དམིགས་བསལ་ཅིག་བྱུང་མི་འདུག་ཨ་ནི། ལགས་སོ། རྒན་ལགས་སྐར་མ་5་ཞིག་ལགས་རེད་ལགས། ད་དེ་རིང་འདི་གསར་བ་འདྲ་ཡིན་ཙང་དེ་འོ་དེ་དྲི་བ་མེད་པ་ཡིན་ན་ཁྱད་པར་མི་འདུག་ཡང་སང་ཉིན་དུ་བ་ལ་ངས་གང་ཞུས་བཞག་པ་དེའི་ནང་ནས་གསལ་བོ་མ་ཆགས་པ་དང་དེ་འདྲ་ཡིན་ན་ཡང་དེའི་ནང་ནས་མར་དྲིས་ཐུབ་པ་ཡིན་ན་ཡག་པོ་ཡོང་ས་རེད། ད་ད་ལྟ་ངས་འཕགས་པ་མཆེད་བཞི་དེ་མར་ཡོང་སྟངས་དེ་ཡང་ཏོག་ཙམ་ཞིབ་ཚགས་རུ་བཏང་པ་ཡིན་ན། རྒྱལ་པོ་སྲོང་བཙན་སྒམ་པོ་གིས་ད་བལ་བོད་ཀྱི་ས་མཚམས་དུ་བ་ལ་ཙན་དན་ཧ་རིའི་སྡོང་པོ་གཅིག་གི་ཁོག་པ་གི་ནང་ལ་འཕགས་པ་མཆེད་བཞི་ཡོད་པ་གཟིགས་ནས་སྤྲུལ་པའི་དགེ་སློང་ད་ལྟ་ཅིག་ཕར་གདན་འདྲེན་ཞུས་པ་ཕར་བཏང་བཏང་ཡོང་དུས་ཨ་ནི་སྤྱིར་བཏང་ཡར་དེ་འགྲོ་དུས་མ་ཧེ་འཚོ་མཁན་གྱི་རྫི་བོ་ཅིག་གིས་ད་སྦྱིན་བདག་གི་མ་ཧེ་དེ་འཚོ་ག་རི་ལ་ཕྱིན། ཕྱིན་ཡོང་དུས་ད་མ་ཧེ་ཆེ་ཅིག་དེ་གི་འོ་མ་དེ་ད་ནམ་ཡང་མ་ནང་ལ་སླེབས་ཡོང་དུས་འོ་མ་དེ་གཏོང་ཡ་མེད་པ་བཞོ་ཡ་མེད་པ་ཆགས། ཆགས་ཡོང་དུས་ཨ་ནི་སྦྱིན་བདག་དེ་གིས་ད་མ་ཧེ་འཚོ་མཁན་གྱི་རྫི་བོ་དེ་ལ་ཁྱེད་རང་གིས་ཨ་ནི་ངའི་མ་ཧེ་དེ་གི་འོ་མ་བཞོས་ནས་གཏོང་བཞག་དེ་བཞོ་ཡ་མི་འདུག་ཟེར་དུས་དེ་མ་རེད། མ་ཧེ་དེ་མ་འདྲ་བ་ཅིག་ཁོ་ལོགས་ཀ་ལོགས་ཀ་ཅིག་འགྲོ་བསྡད་ཀྱི་འདུག་ཟེར་གྱི། ཨ་ནི་དེ་ཟེར་དུས་སྐབས་ལ་ཨ་ནི་མ་ཧེ་འགྲོ་ས་ལ་ལྟ་འོང་དུས་མ་ཧེ་དེ་གིས་སོ་སོ་གི་ནུ་མ་གི་འོ་མ་དེ་ཨ་ནི་སྡོང་པོ་གཅིག་ལ་ཕར་མཆོད་བསྡད་ཡ་ཅིག་བྱས། ཨ་ནི་སྡོང་པོ་དེ་མ་འདྲ་བ་ཅིག་མཐོང་ནས། ཨ་ནི་སྦྱིན་བདག་དེ་དང་མཉམ་དུ་སྤྲུལ་པའི་དགེ་སློང་དེ་ཕྱིན་ནས་ད་ཙན་དན་གྱི་སྡོང་པོ་ཁོག་པ་གཤགས་ཡོང་དུས་ད་ད་ལྟ་གི་འཕགས་པ་མཆེད་བཞི་དེ་ད་མར་ཕྱིན་བྱས། སྤྲུལ་པའི་དགེ་སློང་དེ་ཡར་འགྲོ་དུས་སྐབས་ལ་ཨ་ནི། ད་སྐུ་སྟོད་དེ་ནས་མར་བཅད་ཡོང་དུས་སྟ་རེ་གིས་གཤགས་ཅིག་བཅད་ཡོང་དུས་སྟོད་ཀྱི་དེ་གིས་ད་ང་ག་ལེ་བྱས་ནས་བཅད་ཅིག་ང་མང་ཡུལ་གྱི་དྲུང་དུ་བཞག་རོགས་གྱིས། བྱས་ནས་ད་དེའི་ནང་ནས་ཕར་གཤགས་ཡོང་དུས་འཕགས་པ་ཝ་ཏི་བཟང་པོ་བྱས། དེའི་འོ་མ་དེ་གིས་རང་བྱུང་གི་སྒྲ་ཨ་ནི་གསུང་བྱོན་ཡོང་བྱས། ང་ཡང་དུས་ག་ལེ་བྱས་བྱས་ཨ་ནི་གྲོང་ཁྱེར་ཡམ་བུ་ཡང་གལ་ཟེར་དེ་ལ་བཞག་རོགས་གྱིས་ཟེར། ད་བལ་ཡུལ་གྱི་ས་ཆ་ཅིག་གི་མིང་ཡིན་པ་འདྲ། ཡང་དེའི་གཤགས་པའི་ནང་ནས་མར་ནི་འཕགས་པ་འོད་གང་དེ་བྱོན། དེའི་འོ་མ་དེ་སྒྲ་བྱུང་ནས་ང་མར་དལ་བུས་བཅད་བྱས་ཨ་ནི་བལ་ཡུལ་དང་རྒྱ་གར་གྱི་ས་མཚམས་ལ་ཞོག་རོགས་གྱིས། དེའི་གཤགས་པའི་ནང་གི་དེ་འཕགས་པ་འཇའ་ལུས་མ་ཟེར་དེ་ཇོ་བོ་འཛམ་གླིང་དཀར་མོ་ཟེར་དེ་ཡིན་ས་རེད། དེའི་འོ་མ་དེ་གི་ད་སྒྲ་བྱུང་བྱས་ཨ་ནི་ཅིག་ག་ཟེར་བ་རེད། ད་ང་བོད་ཁ་བ་ཅན་གྱི་རྒྱལ་ཁམས་སུ་རྒྱལ་པོ་སྲོང་བཙན་སྒམ་པོ་གི་ཡི་དམ་གྱི་རྟེན་དུ་འགྲོ་གི་ཡིན་ཟེར་བྱས་ཨ་ནི་སྒྲ་གྲགས་བྱས་ད་འདུག་སེ་བྱས་ནས། ད་རིམ་པ་བཞིན་དུ་འཕགས་པ་ཝ་ཏི་དེ་མང་ཡུལ་གྱི་དྲུང་དུ་བཞུགས། འཕགས་པ་འོད་གང་དེ་གྲོང་ཁྱེར་ཡམ་བུ་ཡང་གལ་དུ་བཞུགས། འཕགས་པ་འཇའ་ལུས་མ་དེ་རྒྱ་བོད་ཀྱི་མཚམས་སུ་བཞུགས། ཨ་ནི་ད་སོ་སོ་གི་བྱིན་རླབས་ལ་བརྟེན་ནས་ད་གྲོང་ཚན་སོ་སོ་གི་དུས་མ་ཡིན་པའི་འཆི་བའི་འཇིགས་པ་ལ་སོགས་པ་ད་དེ་འདྲའི་གི་ཐར་བྱས། འདུག་སེ་བྱས་ནས་སྤྲུལ་པའི་དགེ་སློང་དེ་གིས་ད་གདན་འདྲེན་ཞུས་བྱས་རྩེ་པོ་ཏ་ལ་ལ་བཞུགས་ཡ་དེ་རེད་ཤག་ད་དེ་དགེ་སློང་དེ་གི་མཚན་དེ་དགེ་སློང་ཨ་ཀ་ར་མ་ཏི་ཤི་ལ་ས། ཚུལ་ཁྲིམས་རྒྱལ་བའི་འབྱུང་གནས་ཟེར་འདྲ་བོ་དེ་འདྲ་ཅིག་ཡིན་ས་རེད། འོ་དེ་འདྲ་གསུངས་གི་འདུག་ད་དགེ་སློང་སྤྲུལ་པའི་དགེ་སློང་དེ་ཡང་སྤྲུལ་པའི་དགེ་སློང་ཡིན་ཙང་ད་སྐབས་ཐོག་དེ་ལ་དགེ་སློང་ཡོད་པ་མ་རེད་དེ། སྤྲུལ་པའི་དགེ་སློང་ཡིན་ཙང་སྐྱོན་ཡོད་མ་རེད་ཟེར་བྱས་རྩོད་སྤོང་གནང་མཁན་དེ་འདྲ་ཡོད་རེད། ད་དུས་སུ་རེད་ཤག་ ད་ད་ལྟ་པར་ཡོད་ཅུ་འཕགས་པ་ལོ་ཀེ་ཤྭ་ར་གི་གཡས་གཡོན་ལ་ཡོད་ཅུ་ཅིག་འདུག་བ། རྒན་གྱིས་དེ་ཅིག་གཟིགས་ཐུབ་ད་དེ། གང་ལྟར་གསལ་བོ་ཆགས་དགོས་ཡ་དེ་དེ་རེད་ཤག་གསུམ་ཡོད་ཅུ་ཅིག་འདུག་བ། མཉམ་དུ་ཡོད་ཅུ་ཅིག་ཨོ་དེ་དེ་དེ། གཡས་སུ་ཡོད་པ་དེ་རྗེ་བཙུན་སྒྲོལ་མ་རེད་ཤག་གཡས་སུ་ཡོད་པ་དེ་རྗེ་བཙུན་སྒྲོལ་མ་བྱས། གཡོན་དུ་ཡོད་པ་དེ་འཕགས་པ་སྤྱན་རས་གཟིགས། དུས་སུ་ཆགས་བསྡད་འདུག་ད་འཕགས་པ་ལྷ་ཁང་གི་སྤྲོ་དེབ་དེ་ཚོ་གི་ནང་ལ་ད་དཀར་ཆག་དེ་འདྲ་གི་ནང་ལ། ཨ་ནི། ག་རེ་ཟེར་ན་ཨ་ནི། དེ་འདྲས་གསུངས་ཡོད་རེད། ལོ་ཀེ་ཤྭ་ར་གི་གཡས་སུ་བཞུགས་པའི་སྒྲོལ་མ་སྔོན་མོ་གི་སྐུ་དེ་དང་གཡོན་ངོས་སུ་བཞུགས་པའི་ཨ་ནི་སྤྱན་རས་གཟིགས་ཆོས་བཤད་ཀྱི་སྐུ་གཉིས། དེ་སྐུ་རྒྱུ་དེ་ཙན་དན་ལས་གྲུབ་པ། ད་ཚང་མ་ཆ་ཚང་ཙན་དན་ལས་གྲུབ་པ་ཅིག་ད་ཙན་དན་ལ་རིགས་མི་འདྲ་བ་ད་མང་པོ་ཡོད་འདུག་བ། དེ་ནས་ད་ཁོ་དེའི་ནང་ལ་ད་ཧ་ཅང་གི་ད་སྐུ་མང་པོ་བཞུགས་ས་དེ་འདྲ་ཅིག་རེད་ཤག་ད་སྔ་མ་ཡིན་ན་རྒྱལ་བ་པཎ་ཆེན་ཚོའི་ཡང་སྲིད་ཐུགས་ཐག་བཅད་དུས་སྐབས་ལ་ད་གསེར་བུམ་དཀྲུག་འདོན་བྱེད་ཡ་ལ་སོགས་པ། གསེར་རི་སྒྲིལ་ཡ་ལ་སོགས་པ། དེ་འདྲའི་སྐབས་ལ་རྭ་སྒྲེང་ཇོ་བོ་དང་ཡང་ན་འཕགས་པ་ལོ་ཀེ་ཤྭ་ར་གི་སྐུ་མདུན་དུ་ད་འདུག་སེ་བྱས་ནས་ནི་ཕར་ཡོང་ཡ་ཅིག་རེད་ཤག་ད་འདིའི་ནང་ལ་མར་འགྲོ་དུས་སྐབས་ལ་ང་ཚོ་ག་རེ་ཅིག་ཡོང་གི་ཡོད་རེད་ཟེར་ན། ད་ལྟ་ང་ཚོ་དོགས་པ་ཏོག་ཙམ་ཅིག་མ་ཆོད་པ་ཅིག་ཟེར་དགོས་རེད་པས། དོགས་པ་མ་ཆོད་པ་ཅིག་ལ་སྤྱན་རས་གཟིགས་ཁ་ས་པ་ཎི་ལ་བསྟོད་པ་ཡིན་གསུང་ཡ་ཅིག་ད་ལྟ་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་སྐུ་བར་བ་ཀུན་མཁྱེན་འཇིགས་མེད་དབང་པོ་གི་གསུང་གི་ནང་ལ་བསྟོད་ས་གི་ཡུལ་དེ་ཁ་ས་པ་ཎི་ཡིན་ཟེར་དེ་འདྲ་ཅིག་གསུངས་ཡོད་རེད། དེ་ཡིན་ཙང་ད་ཁ་ས་པ་ཎི་གི་སྐོར་དང་དེ་ཚོ་གི་བྲིས་ཏེ་སང་ཉིན་ང་ཚོ་འཕགས་པ་ལོ་ཀེ་ཤྭ་ར་གི་མདུན་ནས་ཁ་ས་པ་ཎི་ལ་བསྟོད་ཡོང་དུས། ད་ཁ་ས་པ་ཎི་གི་སྐུ་དེ་དང་ལོ་ཀེ་ཤྭ་ར་གི་སྐུ་དེ་གཉིས་གཅིག་རེད་པས་ཟེར་དུས། ཡང་དག་གཅིག་པ་འདྲ་ཅིག་བརྩི་གི་འདུག་དེ་ཡིན་ན་ཡང་ལོ་རྒྱུས་ཀྱི་རྒྱབ་ལྗོངས་ཀྱི་ཐོག་ནས་ལྟ་ན་ཏོག་ཙམ་རྣམ་པ་མ་འདྲ་བ་ཅིག་ད་འདུག་སེ་ཡོང་གི་རེད། འོ་དེ་ཙམ་ཅིག་ཞུས་བྱས་ད་དེ་རིང་གི་རིམ་པས་ད་ག་རང་མཚམས་བཞག་གི་ཡིན་རྒན་ལགས།